ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་བླ་མའི་རྣམ་འདྲེན། རྒྱལ་བའི་དབང་པོ་སྐུ་ཕྲེང་11པ་ཐམས་ཅད་མཁྱེན་པ་མཆོག་ལ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་ད་རིང་རིས་མེད་ཀྱི་བགྲོ་གླེང་ཐེངས་དགུ་པའི་དངོས་གཞི་ཉིན་གསུམ་པའི་ཨ་ནི་སྐབས་སུ་དེ་ནས་ཚོགས་ཀྱི་དཀྱིལ་འཁོར་འདིར་འཁོད་ཡོད་པའི་ཨ་ནི་མཁས་དབང་རྣམ་པ་ཚང་མ་ལ་ཨ་ནི་སྔ་དྲོ་ཡི་ཆར་གུས་པའི་ངོས་ནས་ཨ་ནི་མཛའ་ཞིང་བརྩེ་བའི་ངང་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་ད་རིང་གི་རིས་མེད་བགྲོ་གླེང་ཚོགས་ཐེངས་དགུ་པའི། རིས་མེད་བགྲོ་གླེང་ཐེངས་དགུ་པའི་དེ་ནས་ཚོགས་ཐེངས་དང་པོ་དང་གཉིས་པ་གཉིས་ཀྱི་གཙོ་སྐྱོང་བ་འདི་ད་ང་ཆགས་བསྡད་འདུག་ར། བྱས་ཙང་ད་ངེད་ཀྱིས་དེ་ནས་ད་རིང་གི་བགྲོ་གླེང་འདི་དབུ་འཛུགས་གནང་ཆོག་པ་ཞུ། དེ་ནས་ད་རིས་མེད་བགྲོ་གླེང་ཆོས་ཐུན་དགུ་པའི་དངོས་གཞི་ཉིན་གསུམ་པའི་ཚོགས་ཐུན་དང་པོ་ཡི་གསུང་བཤད་གནང་མཁན་དེ། དེ་ནས་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་དེ་ནས་དཔེ་ཁྲིད་དགེ་རྒན་ཕུར་སྤྲུལ་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་ལ་རེད་བསྡད་འདུག་དེ་ནས་གསུང་བཤད་པ་ཁོང་གིས་ད་ལོ་རྒྱུས་མདོར་བསྡུས་ཙམ་ཞུ་ཆོག་པ་བྱས། དེ་ནས་སྤྲུལ་སྐུ་རིན་པོ་ཆེ་ཁོང་ནི་སྤྱི་ལོ་དེ་ནས་1989 གི་ལོར་ཁམས་སྦ་ཁུལ་དུ་སྐུ་འཁྲུངས། དེ་ནས་གྲུབ་པའི་དབང་ཕྱུག་ཆེན་མོ་རྒན་ཉི་མ་རྒྱལ་མཚན་རིན་པོ་ཆེ་མཆོག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་རྣམ་གཉིས་ཀྱིས་དེ་ནས་ཕུར་སྤྲུལ་དགེ་བཤེས་བརྩོན་འགྲུས་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་། ཨ་ནི་ངོས་འཛིན་གནང་བ་ལྟར། སྤྱི་ལོ་2000ལོར་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ནས། དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དུ་ཆོས་སྒོར་ཞུགས་ཏེ། དེ་ནས་བླ་མེད་ཀྱི་ཆོས་ཞུགས་ཀྱི་མཛད་སྒོ་སོགས་གནང་། དེ་ནས་ཨ་ནི་གྲྭ་ཚང་གི་འཛིན་གྲྭ་རིམ་གྱིས་མཐར་ཕྱིན་ནས། སྤྱི་ལོ་2017གྱི་ལོར་དགེ་སློང་རྒྱུགས་སྤྲོད་ལ་ཕེབས་ཏེ། སྤྱི་ལོ་2020ལོར་དགེ་བཤེས་ལྷ་རམས་རྩེ་ཕུད་དང་པོ་གི་མཚན་གནས་བཞེས། ཨ་ནི་སྤྱི་ལོ་2023ལོར་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ལོ་གཅིག་གི་རིང་གསང་བ་སྔགས་ཀྱི་ཆོས་ཀྱི་ཐོག་ཏུ་འགྲིམས། དེ་ནས་སྤྱི་ལོ་2024གི་ལོ་ནས་ད་ལྟའི་གི་བར་ད་དཔེ་ཁྲིད་ཀྱི་གནང་དང་གནང་བཞིན་པ་ཡིན། ད་ཁོང་གི་ལོ་རྒྱུས་མདོར་བསྡུས་ཙམ་འདུག་ཟིན་ས་རེད། དེ་ནས་ད་ཁོང་གི་དཔྱད་རྩོམ་གྱི་བརྗོད་གཞི་འདྲ་བོ་མར་ངོ་སྤྲོད་ཞུས་པ་ཡིན་ན། ད་ཁོང་གི་བརྗོད་གཞི་འདི་ལ་བརྗོད་གཞི་བརྒྱད་པ་ད་མངོན་རྟོགས་རྒྱན་གྱི་སྐབས་གསུམ་པ་ལས། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པ་ནས་དེ་ནས་ཐམས་ཅད་ཤེས་པ་ཉིད་ཀྱི་སྐབས་ཏེ་གསུམ་པའོ་ཞེས་པའི་གི་བར། རང་འདོད་ལྟར་གྱི་བརྗོད་གཞི་གལ་ཆེ་བ་བདམས་ནས་ཨ་ནི་དེའི་ཐད་ལ་དཔྱད་རྩོམ་བྲིས་ཏེ་ཨ་ནི་བགྲོ་གླེང་གཏམ་བཤད་གནང་རྒྱུ་རེད་ཤག་དེ་རེད། དེ་ནས་ད་དུས་ཚོད་འདྲ་བོ་ངོ་སྤྲོད་ཞུས་པ་ཡིན་ན། དེ་ནས་ད་ལྟ་གསུང་བཤད་པ་ལ་གསུང་རྩོམ་ག་རེ། གསུང་རྩོམ་སྒྲོག་སྦྱང་གནང་ཡས་ཀྱི་དེ་ནས་དུས་ཡུན་དེ་ལ་སྐར་མ་20བྱས། དེ་ནས་དགེ་འདུན་དམངས་ལ་དྲི་བ་དྲིས་ལན་བྱེད་པའི་དུས་ཡུན་དེ་ལ་སྐར་མ་35ཡོད་ཞུ་རྒྱུ་ཡིན། དེ་ནས་དྲི་བ་འདྲི་མཁན་རྣམ་པས་ཀྱིས་དེ་ནས་སོ་སོ་ཡི་ད་མཚན་ལ་འོ་ར་མཚན་ཐོ་རོ་འདི་ཡར་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ངེད་ཀྱིས་ད་འདི་གི་མཚན་གྱི་རིམ་པས་དེ་ནས་ཚང་མ་ལ་ད་དྲི་བ་འདྲི་ཡ་གི་གོ་སྐབས་འབུལ་ཆོག་པ་ཞུ་ཡ་ཡིན། དེ་ནས་ད་གསུང་བཤད་པ་ལ་གསུང་རྩོམ་ད་སྒྲོག་སྦྱང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གཞི་ནས་བྱིན་རླབས་ཆེ་བ་པོ། ཤེས་རབ་དྲི་མེད་རབ་ཏུ་གསལ། འཇིག་རྟེན་གསུམ་ན་མི་ཟད་པ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཅི་བྱེད་སྲིད་རྩེའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཅེས། གངས་ཅན་བོད་ཀྱི་བླ་རྒན། འཛམ་གླིང་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་བདག་གི་མཁན་རིན་པོ་ཆེ། དོན་གྱི་ལུས་ནས་ཚུལ་ནས་ཞུས་ན། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས། སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བགྲོ་གླེང་རིས་མེད་ཀྱི་བགྲོ་གླེང་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་གྱི་གཙོ་སྐྱོང་བ་གཙོ་བོ་བྱས་པའི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་འདུས་མང་ཡོངས་དང་བཅས་པ་ལ་ཡ་ཞུ་བ་ཆེ་ལ་འཚམས་འདྲི་ཞུ་ཡ་དང་། ད་ང་དེ་ནས་ང་རང་གི་རྩོམ་ཤོག་དེ་མར་སྒྲོག་སྦྱང་ཞུ་བཅུག་པ་ཅིག་ཞུ་ཡ་ཡིན། ད་རྩོམ་ཤོག་དེ་ད་དམིགས་བསལ་གྱི་ཏོག་ཙམ་ཅིག་ནས་མར་ཀློག་མི་དགོས་པའི་ཐོག་ནས་དོན་དག་སྙིང་བསྡུས་སྙིང་བསྡུས་འདྲ་བོ་ཅིག་ཏོག་ཙམ་ཅིག་མར་ཞུ་གི་ཡིན། སྤྱིར་བཏང་ང་རང་བརྗོད་གཞི་དེ་ག་རེ་ཆགས་ཀྱི་འདུག་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་བརྒྱད་ཡོད་པའི་ནང་ནས་སྐབས་གསུམ་པ་ནི་གཞི་ཤེས་སྐོར་ལ་ཆགས་ཀྱི་འདུག་ད་དེའི་ནང་ལ་ཡང་ནི་བརྗོད་བྱ་བྱེ་བྲག་པ་གཅིག་བདམས་ནས་ཏོག་ཙམ་ཅིག་ནས་བྲིས་དགོས་རེད་གསུངས་པ་ནང་བཞིན་གྱི། ད་གཞི་ཤེས་མཚན་གཞི་གི་ཆོས་དེ་ལ་ཆོས་དགུ་ཡོད་པའི་ནང་ནས། ད་མཚན་གཞི་གི་ཆོས་དུམ་བུ་དྲུག་གི་སྐོར་ལ་ཡ་སོ་སོ་གིས་མར་རྩོད་ལྡན་འདྲ་བོ་བྱས་ནས་ཏོག་ཙམ་ཅིག་བྲིས་བཞག་ཡོད། དེ་ནས་དེ་གང་ལ་མ་དམིགས་བསལ་གྱི་མཆོད་བརྗོད་དེ་ཚོ་མར་ཀློག་མ་དགོས་པའི་ཐོག་ནས་ནི་ད་དེ་དོན་ཚན་ རྩ་བའི་ས་བཅད་ལྔ་འདྲ་བོ་ཅིག་ཨ་ནི་ཅིག་མཚམས་སྦྱར་ཅིག་ཨ་ནི་ད་ལྟ་དེ་སྤྱི་བཤད་པ་ཅིག་མཚམས་སྦྱར་དང་ནི་སྤྱི་བཤད་པ་ཅིག་ཨ་ནི་བྱེ་བྲག་ཏུ་སྐབས་གསུམ་པའི་གི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་དེ་ཨ་ནི་ག་ལ་བཞག་གི་རེད་ཟེར་གྱི་རེད་བ། དེ་ཅིག་ཨ་ནི་དེ་ནི་མ་མཚོན་བྱེད་ཀྱི་ཆོས་དུམ་བུ་དྲུག་ལ་དཔྱད་པ་ཟེར་གྱི། ཨ་ནི་མཇུག་ཏུ་བསྔོ་བ་ཟེར་ནས་འོ་ད་རྩ་བའི་ས་བཅད་ལྔ་འདྲ་བོ་ཅིག་ད་དེའི་ནང་ལ་ཡང་དང་པོ་འདོད་དོན་གྱི་ཚུལ་དུ་ཞུ་བ་ཡིན་ན། དང་པོ་ད་ལྟ་དེ་མཚམས་སྦྱར་ཟེར་ཏེ། ཨ་ནི་མཚམས་སྦྱར་དེ་ལ་སྤྱིར་བཏང་སྐབས་དང་པོ་ནས་གཉིས་པའི་མཚམས་སྦྱར། གཉིས་པ་ནས་གསུམ་པའི་གི་མཚམས་སྦྱར་བྱེད་རོགས། ཡང་མཚམས་སྦྱར་དེ་མ་གལ་ཆེན་པོ་རེད་བྱ་དགོས་འདུག་བསམ། ད་མཚམས་སྦྱར་དེ་དུས་མ་དེ་དུས་སུ་ཞུ་བ་ཡིན་ན། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར། ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཐམས་ཅད་ཤེས་པ་ཉིད་ཟེར་ནས་ད་འགྲེལ་པ་དོན་གསལ་སྐབས་སུ་དུ་གསུངས་པ་རེད་བ། ད་དེ་ལས་ཡང་སྤྱིར་བཏང་རྩ་བའི་ད་ལྟ་དེའི་ཚིག་དེ་གི་ཚིག་དོན་དེ་ཚོ་འགྲེལ་གྱི་གཙོ་བོ་མ་བྱས་ནས་མཚམས་སྦྱར་ཅིག་སྦྱར་བ་ཡིན་ན་ཡང་དུ་སྦྱར་ན་ཡང་འགྲིག་གི་འདུག་བ། དཔེར་ན་སྐབས་གཉིས་པའི་སྐབས་སུ་ལམ་ཤེས་གསུངས་ཏེ། ལམ་ཤེས་དེ་ཐ་སྙད་རྣམ་པར་དག་པའི་ལམ་ཟེར་དུ་གསུངས་ཏེ། ད་ལམ་ཤེས་དེ་ཐ་སྙད་རྣམ་པར་དག་པའི་ལམ་ཡིན་ན། དེ་ན་ཐ་སྙད་རྣམ་པར་དག་པའི་ལམ་ཡིན་ན་མཐའ་གཉིས་པོ་དེ་ག་རེ་རེད། དེ་ཉིད་ཐ་སྙད་རྣམ་པར་དག་བྱེད་དེ་ག་རེ་རེད་གསུངས་ཏེ། ཨ་ནི་སྐབས་གསུམ་པའི་སྐབས་སུ་ཨ་ནི་གཞི་ཤེས་མ་ཡོང་ཡ་གཅིག་དུ་གཅིག་དེ་མཚམས་སྦྱར་དུ་གཅིག་སྦྱར་ན་ཡང་འགྲིག་གོ་རེད། དེའི་སྐབས་སུ་འོ་དེ་འདྲ་གཅིག་སྦྱར་ན་འགྲིག་གོ་རེད། ད་ད་ལྟ་དེའི་ཚིག་དེ་གི་འགྲེལ་པ་དོན་གསལ་གྱི་ཚིག་དེ་གི་མ་ཚིག་འགྲེལ་འདྲ་བོ་གཙོ་བོ་བྱས་ནས་མ་མཚམས་གཅིག་སྦྱར་བ་ཡིན་ན། ཨ་ནི་སྐབས་གཉིས་པའི་སྐབས་སུ་བཤད་པའི་ལམ་ཤེས་དེ་ཐེག་པ་གསུམ་གྱི་རྟོགས་རིགས་ཡོངས་སུ་ཚང་ཡིན། དེ་འདྲ་གི་ལམ་དེ་ཨ་ནི་རང་རྒྱུད་ལ་ཐོབ་པའམ་མངོན་སུམ་དུ་མངོན་དུ་བྱེད་པ་ལ། ཨ་ནི་ཐེག་པ་ཆེན་པོའི་གི་ཐེག་པ་ཆེན་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་བློ་སྦྱང་བ་སྔོན་དུ་འགྲོ་དགོས་རེད། ད་དེ་འདྲ་གི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་སྦྱང་བ་སྔོན་དུ་འགྲོ་བ་ལ་སྐྱེས་བུ་འབྲིང་དང་ཐུན་མོང་གི་བསམ་པ་སྦྱང་བ་སྔོན་དུ་འགྲོ་དགོས་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་གི་བསམ་པ་སྦྱང་བ་ལ་ངེས་འབྱུང་གི་བསམ་པ་དེ་ཡོང་བ་ལ། ད་སྐྱེས་བུ་འབྲིང་དང་ཐུན་མོང་གི་བསམ་པ་སྦྱང་བ་ལ་སྦྱང་སྟངས་དེ་ག་རེ་རེད་ཟེར་ན། བདེན་བཞིའི་ཆོས་ཀྱི་མི་རྟག་སོགས་16་ལ་སོགས་པ་དེ་ཚོ་ལ་བློ་སྦྱང་ཚུལ་དེ་ཡིན་པ་སོང་ཙང་། བདེན་བཞིའི་ཆོས་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པ་ཟེར་ཏེ། གཞི་ཕུང་སོགས་སུ་མི་རྟག་པ་ལ་སོགས་པ་ཡོངས་སུ་ཤེས་པ་མེད་པར། ལམ་ཤེས་པ་ག་ཟེར་ལམ་ཤེས་པ་མེད་པས་ནི་ཐམས་ཅད་ཤེས་པ་ཉིད་ཟེར་ནས་དུ་ཟེར་གྱི་ནི་མཚམས་སྦྱར་བྱས་ན་འགྲིག་གོ་རེད། ད་མཚམས་སྦྱར་དེ་འདི་དེ་འདྲ་དེ་འདྲ་ཅིག་ཞུས་ན་འགྲིག་ས་རེད་རོ། དེ་ནས་ད་སྤྱི་བཤད་དེ་དམིགས་བསལ་གྱི་ད་དམིགས་བསལ་ཞུ་མི་དགོས་པ་ཅིག་གཞིའི་མཚན་གཞི་གི་ཆོས་དགུ་དེ་མར་ངོས་བཟུང་ནས། ཨ་ནི་དེ་ལ་ཡང་ཅིག་རྩ་བའི་གཏན་ཚིགས་འདྲ་བོ་བསྡུས་བསྡུས་ཀྱི་འདྲ་བོ་ཅིག་བྲིས་བཞག་ཡོད། ད་གསུམ་པ། སྐབས་འདི་གི་བསྟན་བྱ་གཙོ་བོ་བྱས་པའི། ལགས་སོ། སྐབས་འདིའི་བསྟན་བྱ་གཙོ་བོ་བྱས་པའི་ཨ་ནི་གཞི་ཤེས་དེ་ག་རེ་བཞག་གི་རེད་ཟེར་ནས། ད་དེ་ནི་སྤྱིར་བཏང་སྐབས་གསུམ་པའི་གི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ངོས་འཛིན་ཚུལ་དེ་ལ་ད་མི་འདྲ་བ་ཏོག་ཙམ་མང་པོ་ཅིག་ཡོང་གི་འདུག་རེད་བ། ད་རི་བོ་དགེ་ལྡན་པའི་ཕྱོགས་ནས་ད་ད་རེས་དེ་གཙོ་བོ་ད་ང་རང་རི་བོ་དགེ་ལྡན་པའི་ཕྱོགས་ནས་དེ་འདྲ་ཞིག་མར་བཤད་ཀྱི་ཡིན་པའི་ཆ་ནས། ད་རི་བོ་དགེ་ལྡན་པའི་ཕྱོགས་ནས་ད་འདོད་ཚུལ་དེ་གཙོ་བོ་ཅིག་མར་ངོས་བཟུང་ནས་ཞུ་བ་ཡིན་ན། ཨ་ནི་ད་ངས་དེ་དང་པོ་དེ་ཅིག་ངོ་སྤྲོད་བྱས་ན་ད་ལྟ་རེད་ཤག་ད་ངས་རྩོམ་ཤོག་དེ་མར་བྲིས་སྟངས་འདྲ་བོ་བྱས་རེད་བ། བྲིས་སྟངས་འདྲ་བོ་དེ་ག་འདྲ་བྲིས་ཡོད་ཟེར་ན། ཨ་ནི་སྤྱིར་བཏང་ཁ་ཅིག་དགག་པ་རང་ལུགས་བྱ་བ་ཟེར་གྱི་རེད་བ། འོ་དེ་འདྲ་རེད་ཅིག་ད། གཙོ་བོ་རང་ལུགས་ཟེར་ན་ད་སྤྱིར་བཏང་རྩ་བའི་འཐད་དང་མི་འཐད་ཟེར་ཡ་དེ་དངོས་གནས་མཐའ་གཅིག་ཏུ་དེ་འདྲ་བཤད་ཁག་པོ་རེད་བ། གཅིག་ནས་ད་ང་ཚོ་དེ་འདྲ་རེད་བ། ད་སྤྱིར་བཏང་ང་ཚོ་ཆོས་བརྒྱུད་ག་འདྲ་ཅིག་ཡིན་ན་ཚང་མ་གིས་གསུང་ཡ་དེ་ལ་བརྟེན་ནས་ང་ཚོ་ཚང་མ་གིས་སོ་སོའི་ཉམས་སུ་ཡག་པོ་ཅིག་ལེན་པ་ན་རྒྱུད་ལ་རྟོགས་པ་འཁྲུངས་ཡ་ཡོད་པ་དང་། གང་ལྟར་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཐབས་ལ་འགྲོ་བ་ཤ་སྟག་ཏུ་བཤད་མི་དགོས་པ་ཅིག་ཡིན་ན་ཡང་སྐབས་སུ་བབ་པ་སོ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 ་གི་ཆོས་བརྒྱུད་སོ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 ་གི་ཡང་འདོད་ཚུལ་ཐུན་མོང་མ་ཡིན་པ་གཏན་ལ་ཕབ་པ་ལ་སོ་སོ་གི་རང་ལུགས་དེ་བཤད་དེ། ད་ག་ཟེར་བར་ད་གཞན་གྱི་འདོད་པ་དེ་ཡང་རང་ལུགས་ལ་ཡང་ཅིག་དེ་ག་ཟེར་ད་ཅིག་དགོངས་པ་བཞེས་ཚུལ་མི་འདྲ་བའི་དབང་གིས་སྐབས་སུ་བབ་པའི་ཡང་འཐད་ཚུལ་མི་འཐད་པ་དེ་དེ་ཚོ་མ་ཅིག་ཁ་ཅིག་གིས་ཁ་ཅིག་དགག་པ་ཟེར་ན་མི་འདུག་ད་ཁ་ཅིག་གི་འདོད་ཚུལ་དེ་ཚོ་རང་ལུགས་ལ་མི་འཐད་པའི་རྒྱུ་མཚན་དེ་རྩོད་ལྡན་བྱས་ནས་རང་ལུགས་ལ་མི་འཐད་པའི་རྒྱུ་མཚན་དེ་དང་དེ་ཡིན་པ་དང་། རང་ལུགས་ཀྱིས་རང་ལུགས་ལ་ཡང་དེ་དང་དེ་ཅིག་བཤད་པ་ཡིན་ན་ཁོ་ལ་རྒྱུ་མཚན་དེ་འདྲ་དེ་འདྲ་ཅིག་ཚང་དགོས་རེད་ཟེར་ནས། འདུག་སེ་ཕར་ཅིག་བཤད་པ་ཡིན་ན་རང་ལུགས་ཀྱི་འདོད་པ་དེ་མ་གསལ་པོ་ཅིག་གོ་ཐུབ་ཡ་གི་ཡང་ང་རང་འདྲ་བོ་ཅིག་ན་ནང་བཞིན་དཔེ་ཆ་ལྟ་དུས་དེ་འདྲ་རེ་ཅིག་ཁྱད་པར་ཅིག་ཡོང་གི་འདུག་དེ་ཅིག་དེ་ང་རང་གིས་ད་རེས་མར་བྲིས་ཡ་དེ་ཅིག་གཞུང་རི་བོ་དགེ་ལྡན་པའི་གཞུང་དེ་ཚོ་མར་བཀོད་ནས་བྲིས་པ་གཅིག་པུ་མ་ཡིན་པ་གཙོ་བོ་རྩོད་སྤོང་རང་གི་རྩོད་པ་རང་གི་རྣམ་པའི་ཐོག་ནས་བྲིས་བཞག་པ་ཤ་སྟག་འདྲ་བོ་ཅིག་ཡིན་དགོས་ཐབས་པ་དུ་ད་དེ་འདྲ་རེ་ཅིག་མ་གཏོགས་ཡང་ཅིག་གཞུང་མང་པོ་ཅིག་ཁུངས་དྲངས་ནས་དེ་འདྲ་ཅིག་དེ་འདྲ་རེ་ཅིག་བྲིས་མེད་ད། དེ་ཅིག་དེ་ད་ལྟ་དེ་ཡང་ག་འདྲ་ཅིག་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ངོས་འཛིན་ཚུལ་དེ་ལ་ཡང་ག་འདྲ་སླེབས་ཀྱི་འདུག་ཟེར་ན། སངས་རྒྱས་ཡེ་ཤེས་ཞབས་ལ་སོགས་པའི་གིས་ཨ་ནི་རྒྱ་གར་བ་ཁ་ཅིག་གིས་ཨ་ནི་ལམ་ཤེས་ཀྱི་རྒྱུད་ག་ཟེར་རེད། ལམ་ཤེས་ཀྱི་རྒྱུད་མི་མཐུན་ཕྱོགས། ཨ་ནི་མི་མཐུན་ཕྱོགས་ག་ཟེར་མི་མཐུན་ཕྱོགས་ནི་དེ་འདྲ་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་རེད་ཟེར་ནས། ད་དེ་འདྲ་གི་སངས་རྒྱས་ཡེ་ཤེས་ཞབས་ལ་སོགས་པའི་གི་རྒྱ་གར་བ་ཁ་ཅིག་ཟེར་ནས། ད་སངས་རྒྱས་ཡེ་ཤེས་ཞབས་ཀྱིས་དེ་འདྲ་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་བཞག་གི་ཡོད་པ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པའི་སྡུད་པའི་དཀའ་འགྲེལ་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སྐབས་གཉིས་པ་དང་གསུམ་པའི་གི་མཚམས་སྦྱར་ལ་སྦྱར་དུས། ད་ནི་འདི་མན་ཆད་བྱང་ཕྱོགས་གཞན་སྤངས་ནས། བྱང་ཕྱོགས་གཞན་སྤངས་ནས་ཤེས་པར་བྱ་དགོས་པས། ཐམས་ཅད་ཤེས་པ་ཉིད་མེད། བྱང་ཕྱོགས་གཞན་ག་ཚོད་བྱང་ཕྱོགས་གཞན་ཤེས་ནས་སྤང་བར་བྱ་དགོས་པས་ཐམས་ཅད་ཤེས་པ་ཉིད་གསུངས་ཏེ། དེའི་སྐབས་སུ་ཐམས་ཅད་ཤེས་པ་ཉིད་ཞེས་པའི་གཞི་ཤེས་དེ་བྱང་སེམས་ལམ་ལ་བརྟེན་ནས་སྤང་དགོས་པའི་གི་དེ་འདྲ་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་གསུང་གི་ཡིན་ཟེར་ནས་མཚམས་སྦྱར་སྐབས་སུ་དེ་འདྲ་གསུང་གི་ཡོད་པ་སོང་ཙང་། དེ་ནས་ཡིག་ཆ་སོ་སོའི་ནང་ལ་ཡང་འདུག་སེ་གསུངས་ཡོད་རེད། རྒྱ་གར་སངས་རྒྱས་ཡེ་ཤེས་ཞབས་ལ་སོགས་པའི་རྒྱ་གར་བ་ཁ་ཅིག་གིས་དེ་འདྲ་འདོད་ཀྱི་རེད་ཟེར་ནས་གསུངས་པ་ནང་བཞིན་གྱི་སྡུད་པའི་དཀའ་འགྲེལ་ནང་ལ་ཡང་གསལ་པོ་ཡོད་པ་སོང་ཙང་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། ད་དེ་རང་ལུགས་ལ་མི་འཐད་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ཡིན་པ་ཡིན་ན། སྐབས་གསུམ་པའི་གི་ཆེད་དུ་བྱ་བའི་གདུལ་བྱ། གདུལ་བྱ་དེ་གིས་དེ་འདྲ་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ། སྒོམ་པ་ལྷུར་ལེན་གྱི་ཚུལ་དུ་བསྒོམས་ནས། མཐར་ཨ་ནི་རང་རྒྱུད་ལ་སྐྱེས་ནས་ཉམས་སུ་བླངས་ཡོད་པ་ཅིག་དགོས་པ་རེད་ད། གལ་སྲིད་སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ཡིན་པ་ཡིན་ན། དེ་འདྲ་གི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་ལ་ཡང་ནི་སྒོམ་པ་ལྷུར་ལེན་གྱི་ཚུལ་གྱིས་བསྒོམས་ནས། མཐར་རང་རྒྱུད་ལ་སྐྱེས་ནས་ཉམས་སུ་བླངས་ཡོད་པ་ཅིག་ཆགས་ཀྱི་རེད་པས་ཟེར་ན་དེ་ཆགས་ཀྱི་མ་རེད། གལ་སྲིད་དེ་འདྲ་ཅིག་ཡོད་པ་ཡིན་ན་ལམ་ཁ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་ད། ཡང་ན་བསྟན་བཅོས་མངོན་རྟོགས་རྒྱན་ཆེད་དུ་བྱ་བའི་གདུལ་བྱ་གཅིག་པའི་ཐེག་དམན་རིགས་པ་ཅན་ཅིག་ཡོད་དགོས་ཀྱི་རེད། ཡང་ན་དེ་འདྲ་གི་བྱང་ཆུབ་སེམས་དཔའ་དེ་དེ་འདྲ་ཅིག་བླང་དགོས་ཡོད་པ་གང་ཞིག་ལ་དེ་གཉིས་ལས་མ་འདས་པ་རེད་ད། ཕུང་གསུམ་པ་ཅིག་ཡོད་སྲིད་ཀྱི་མ་རེད་ད། ད་དེ་འདྲ་གི་བྱང་ཆུབ་སེམས་དཔའ་དེ་གིས་མི་མཐུན་ཕྱོགས་ཀྱི་གཞི་ཤེས་རང་རྒྱུད་ལ་སྐྱེས་ནས་ཉམས་སུ་བླང་ཡ་མེད་དེ། བྱང་ཆུབ་སེམས་དཔའི་གི་རྒྱུད་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་མ་རེད། མི་མཐུན་ཕྱོགས་ཀྱི་གཞི་ཤེས་ཟེར་ཡ་དེ་ཐབས་ཤེས་ཁྱད་པར་ཅན་གཉིས་དང་བྲལ་བ་ཅིག་དགོས་པ་སོང་ཙང་བྱང་ཆུབ་སེམས་དཔའ་ལ་ཐབས་ཤེས་ཁྱད་པར་ཅན་གཉིས་དང་བྲལ་བ་དེ་ཡོད་མ་རེད་ད། འོ་དེ་འདྲ་གི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་གཅིག་པའི་བྱང་ཆུབ་སེམས་དཔའ་ལ་དེ་མེད་པ་སོང་ཙང་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་བྱང་ཆུབ་སེམས་དཔའི་གི་དེ་འདྲ་བྱེད་ཡ་མེད་པ་ཅིག་ད་དེ་འདྲ་གི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་གཅིག་པའི་ཐེག་དམན་རིགས་ཅན་བཞག་ན་འགྲིག་གི་འདུག་བ་ཟེར་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ག་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ལ། དད་སོགས་ཡུལ་ལྔ་ལ་མཁས་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་དགོས་རེད། དེ་ཡིན་དགོས་པ་དེ་བསྟན་བཅོས་མངོན་རྟོགས་རྒྱན་རང་ནང་ལ་ཡ། སངས་རྒྱས་གསུམ་མའི་དད་པ་དང་སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་ཞེས་སོགས་ཀྱིས་བསྟོད་ལ་བསྟོད་པའི་བསྟོད་པ་ཞེས་གསུངས་ཏེ་བསྟན་བཅོས་མངོན་རྟོགས་རྒྱན་ཆེད་དུ་བྱ་བའི་གདུལ་བྱ་ངོས་བཟུང་དགོས་རེད། དེ་བྱས་ཏེ་དེ་ལ་དད་སོགས་ཡུལ་ལྔ་ལ་མཁས་པའི་བྱང་སེམས་བྱང་ཆུབ་སེམས་དཔའ་དབང་པོ་རྣོན་རྟུལ་གང་རུང་ཡིན་དགོས་རེད་ཟེར་ནས་གསལ་པོ་བྱས་ནས་ཅིག་གསུང་དགོས་རེད། འོ་དེ་འདྲ་ཅིག་ད་བསྡུས་བསྡུས་བསྡུས་བྱས་ནས་ཡ་ས་རེད། ཡང་ཚར་སོང་མ་རེད་བ། འོ་ད་དེ་ནི་མ་རྒྱུ་མཚན་མང་པོ་རེད། ད་བསྟན་བཅོས་གཅིག་ནི་ག་རེ་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཐེག་དམན་པ་མེད་དེ། བསྟན་བཅོས་མངོན་རྟོགས་རྒྱན་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཐེག་ཆེན་པ་ཡིན་དགོས་རེད། རྒྱུ་མཚན་ག་རེ་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་པ་སོང་ཙང་ཐེག་ཆེན་གྱི་བསྟན་བཅོས་དང་ཐེག་དམན་གྱི་བསྟན་བཅོས་ཟེར་ཡ་དེ་ཁྱད་པར་དབྱེ་འབྱེད་བཏང་ས་དེ་གཙོ་བོ་ག་ནས་བཏང་དགོས་རེད་ཟེར་ན། ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་རིགས་ཅན་ལ་གཙོ་བོ་དགོངས་དོན་གསུངས་པའི་གཙོ་བོ་དགོངས་པ་དང་། ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་རིགས་ཅན་ལ་གཙོ་བོ་དགོངས་དོན་གསུངས་པའི་ཆ་ནས་ཐེག་ཆེན་གྱི་བསྟན་བཅོས་དང་ཐེག་དམན་གྱི་བསྟན་བཅོས་ཟེར་ནས་དབྱེ་འབྱེད་གཏོང་དགོས་པ་སོང་ཙང་། དེ་ཡི་ཆེད་དུ་བྱ་བའི་གདུལ་བྱ་གཅིག་པའི་ཐེག་དམན་རིགས་ཅན་གྱི་མི་འདུག་དེ་ཡིན་པ་སོང་ཙང་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་གཅིག་པའི་གཞི་ཤེས་ལ་བཞག་ན་འགྲིག་གི་མི་འདུག་ད་ལྟ་བསྡུས་བསྡུས་ཀྱི་དེ་འདྲ་ཅིག་བྱས། ད་ཡང་ཁ་ཤས་ཀྱིས་སྐབས་གསུམ་པའི་བསྟན་བྱ་གཙོ་བོ་གཅིག་པའི་གཞི་ཤེས་དེ་ག་རེ་བྱ་དགོས་རེད་ཟེར་ན། ད་ལྟ་དེའི་སྐབས་སུ་རེད། འོ་སྐབས་གསུམ་པའི་བསྟན་བྱ་གཙོ་བོ་གཅིག་པའི་གཞི་ཤེས་དེ་ད་ལྟ། ཡང་དོགས་པ་དེ་འདྲ་ཅིག་སླེབས་དགོས་པ་རེད། ད་དོགས་པ་དེ་བསྡུས་བསྡུས་བྱས་པ་ཡིན་ན། ད་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་གཅིག་པའི་གཞི་ཤེས་མ་ཡིན་ན། སྐབས་གསུམ་པའི་སྐབས་སུ་གཞི་ཤེས་མཚན་གཞི་གི་ཆོས་དགུ་དེ་བསྟན་བྱ་གཙོ་བོ་བྱས་ནས་བསྟན་གྱི་རེད་བ། དེ་བསྟན་པ་ནི་མཚན་གཞི་གི་ཆོས་དགུ་ཡི་ནང་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་རེད་བ། དེ་དོགས་པ་རང་བཞིན་གྱིས་སླེབས་ན་ཞིག་ཁྱོད་རང་ནི་རྩོད་པ་རྩོད་བསྡད་ཀྱི་རེད། ད་དེ་ངས་དེ་ནི་བཀོད་བཞག་ཡོད། ད་དེ་ལ་ངས་ལན་ག་རེ་བྱེད་དགོས་ཡོད་ཟེར་ན། གཞི་ཤེས་སྐབས་གསུམ་པའི་གི་གཞི་ཤེས་མཚན་གཞི་གི་ཆོས་དགུ་བསྟན་བྱ་གཙོ་བོ་བྱས་ནས་བསྟན་ན། སྐབས་གསུམ་པའི་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་བསྟན་བྱ་གཙོ་བོ་བྱས་ནས་བསྟན་པས་མ་ཁྱབ་ཟེར་ནས། ད་ཁ་ཐུག་ལྟ་བ་ཡིན་ན་འགལ་བ་འདྲ་བོ་ཅིག་མཐོང་གི་རེད་ད། ག་ཟེར་ན་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་གཞི་ཤེས་མཚན་གཞི་གི་ཆོས་དགུ་ནང་ལ་ཡོད་རེད་བ། ཡིན་ན་ཡང་། དེ་ལ་ཡང་སྐབས་གསུམ་པའི་གི་བསྟན་བྱ་གཙོ་བོ་གཅིག་པའི་གི། སྐབས་གསུམ་པ་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་བསྟན་བྱ་གཙོ་བོ་བྱས་ནས་མ་བསྟན། གཞི་ཤེས་མཚན་གཞི་གི་ཆོས་དགུ་བསྟན་བྱ་གཙོ་བོ་བྱས་ནས་བསྟན་ཞེས་པ་དེ་ལ་ཡང་གཏན་ཚིགས་ཀྱི་ཆ་ནས། དེ་ལ་ཡང་ཨ་ནི་དགོས་ཡས་ཀྱི་གནད་ཆེན་པོ་ཡོད་ཟེར་ལན་བརྒྱབ་ཡོད། ད་དེ་དྲི་བ་བཏང་བ་ཡིན་ན་ད་དགོས་གནད་ཆེན་པོ་དེ་མ་བཤད་ཆོག་གི་རེད། ཚང་མ་མ་བཤད་བྱས་ན་ཡང་དུས་ཚོད་འདང་གི་མི་འདུག་བ། རེད་བ། གཅིག་གཅིག་དེ་ལ་ཕར་རིགས་པ་གཅིག་བཏང་ནས་ཡང་བྲིས་བཞག་ཡོད། ག་རེ་ཟེར་ན། དེ་ཡིན་ན་བསྟན་བཅོས་མངོན་རྟོགས་རྒྱན་གྱིས་ཨ་ནི་སྟོང་པ་ཉིད་ཡང་གཏན་ལ་དབབ་བྱ་གཙོ་བོ་བྱས་ནས་བསྟན་པར་ཐལ། དེ་གིས་རང་བཞིན་གནས་རིགས་གཏན་ལ་དབབ་བྱ་གཙོ་བོ་བྱས་ནས་བསྟན་པའི་ཕྱིར། དེ་ཡི་ཁུངས་དེ་ལ་ཡང་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་པོ་རྒྱན། འོ་ཁུངས་དྲངས་འདི་འདུག་ཟེར་ནས་མར་བྲིས་བཞག་ཡོད་པ་རེད། འདྲ་འདྲ་བ་དེ་བཏང་བཞག་ཡོད། དེ་ནས་ད་དེ་འོག་ལ་ཡ་ནི་ད་ལྟ་ད་ཕལ་ཆེར་དེ་ཡིན་ཏེ་དེ་འོག་ལ། ད་རང་ལུགས་ཀྱི་ད་སྐབས་གསུམ་པའི་བསྟེན་བྱ་གཙོ་བོ་བྱས་པའི་གཞི་ཤེས་དེ་ག་རེ་བཞག་གི་རེད་ཟེར་ན། ཨ་ནི་སྨོན་ལམ་སྔོན་དུ་མ་སོང་བའི་བྱང་སེམས་འཕགས་པའི་རྒྱུད་ཀྱི། ཨ་ནི་སྨོན་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་ཆོས་ཅན་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ལམ་དེ། ཨ་ནི་སྐབས་གསུམ་པའི་བསྟེན་བྱ་གཙོ་བོ་བྱས་པའི་གཞི་ཤེས་ལ་བཞག་གི་རེད་ཟེར། དེ་བཞག་དགོས་པའི་རྒྱུ་མཚན་དེ་ལུང་རིགས་དང་བཅས་ཏེ་འདུག་ཟེར་ནས་མར་བྲིས་བཞག་ཡོད་ཟེར་བྱས་ཀྱིན་ད་ཚང་མ་ཀློག་ན་ཡང་ཚར་གི་མ་རེད་བ། ད་མཚོན་བྱེད་ཀྱི་ཆོས་དུམ་བུ་དྲུག་ལ་དཔྱད་པ་ཟེར་དེའི་སྐབས་སུ་ནང་གསེས་ཀྱི་ས་བཅད་འདྲ་བོ་མ་སོང་ན་ཁ་ཤས་ཀྱི་སྒོ་ནས་དེ་ནི་ལ་ད་གལ་ཆེ་ཁ་ཤས་ཞུ་བ་ཡིན་ན། མཚོན་བྱེད་ཀྱི་ཆོས་དང་པོ་གཉིས་དེ་མ་ཤེས་ཏེ་ཤེས་པའི་སྲིད་ལ་མི་གནས་པའི་ལམ་ཤེས་དང་སྙིང་རྗེའི་སྲིད་ལ་མི་གནས་པའི་ལམ་ཤེས་ཟེར་ཏེ། ད་ཤེས་པའི་སྲིད་ལ་མི་གནས་པའི་ལམ་ཤེས་ཟེར་ཏེ། གཞི་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་ཀྱི་ཨ་ནི་རྟོགས་རིགས་སུ་གནས་པའི་ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཨ་ནི་ག་ཚོད་ཤེས་པའི་སྲིད་ལ་མི་གནས་པའི་ལམ་ཤེས་དང་། ཨ་ནི་གཞི་ག་ཚོད་ཀུན་རྫོབ་ལ་བརྟེན་ཏེ་ཞི་མཐའ་འགོག་བྱེད་ཀྱི་རྟོགས་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཨ་ནི་ཤེས་པའི་སྲིད་ལ་ག་ཚོད་མི་གནས་ག་ཚོད་སྙིང་རྗེའི་སྲིད་ལ་མི་གནས་པའི་ལམ་ཤེས། ད་དེ་མཚན་ཉིད་བཞག་ཚུལ་དེ་སྤྱིར་བཏང་ཡང་རང་དགེ་ལྡན་པའི་གཞུང་ལ་ཡིག་ཆ་སོ་སོའི་འདོད་ཚུལ་མི་འདྲ་བ་ཡོང་གི་རེད། ད་ཡིན་ནའི་དེ་ཚོ་ཕལ་ཆེར་འདྲེན་གྱི་དབྱངས་གཅིག་འདྲ་བ་གཅིག་པ་འདྲ་བ་ཅིག་རེད་རེད་བ། ད་དེ་ཤེས་པའི་སྲིད་ལ་མི་གནས་པའི་ལམ་ཤེས་དང་སྙིང་རྗེའི་སྲིད་ལ་མི་གནས་པའི་ལམ་ཤེས་དེ་གསལ་པོ་ཅིག་ཆགས་པ་ལ། ཤེས་པའི་སྲིད་ལ་མི་གནས་ང་ཚོ་ད་ལྟ་དེ་ཡོད་རེད་བ། ཤེས་པའི་སྲིད་ལ་མི་གནས་པའི་ལམ་ཤེས་ཟེར་ནས་གསུངས་ཏེ། ཤེས་རབ་ཀྱིས་ཤེས་ག་དེ་ད་ལྟ་དེ་སྐབས་གསུམ་གྱི་ཚུ་རོལ་ཕ་རོལ་མཐའ་ལ་མི་འདི་ལྟ་བུ་ནི། ཤེས་པའི་དེ་མ་རེད་ད། སྙིང་རྗེའི་སྲིད་ལ་མི་གནས་ཤེས་པའི་ག་དེ། ཤེས་པའི་སྲིད་ལ་མི་གནས་བ་དང་ཤེས་པའི་སྲིད་ལ་མི་གནས་ནི་སྙིང་རྗེའི་སྲིད་ལ་མི་གནས་དང་གསུངས་ཏེ། ཤེས་རབ་ཀྱིས་ཤེས་པའི་སྲིད་ལ་མི་གནས་པར་བྱེད་པ་དང་། སྙིང་རྗེ་གིས་ཞི་བ་ལ་ག་དེ་དེ་འདྲ་གི་ཞི་བའི་མཐའ་ལ་མི་གནས་པར་བྱེད་པ་ལ་སྔོན་ལ་ཡང་ཞི་མཐའ་དང་སྲིད་མཐའ་དང་སྐབས་འདིར་བཤད་པའི་སྤྱིར་བཏང་ནང་བཞིན་གྱི་མཐའ་གཉིས་དེ་དང་སྐབས་འདིར་བཤད་པའི་མཐའ་གཉིས་དེ་འདྲ་གི་མེད་པ་སོང་ཙང་། སྐབས་འདི་གི་ཞི་མཐའ་དང་སྲིད་མཐའ་དེ་ངོས་བཟུང་ནས་དེ་ལ་མི་གནས་པའི་ཚུལ་དེ་འདུག་ཟེར་ནས་མར་བྲིས་བཞག་པ་ཡིན། དེ་ཅིག་གསལ་པོ་ཅིག་ཆགས་པ་ཡིན་ན་དེ་ནི་དེ་འདྲ་གི་ལམ་ཤེས་གཉིས་པོ་དེ་གསལ་པོ་ཆགས་འགྲོ་གི་རེད་བ། དེ་ཅིག་དེ་ལས་ཉོན་གྱིས་སྤངས་པའི་འཁོར་བ་དེ། ཨ་ནི་སྐབས་འདིར་བསྟན་གྱི་ཀུན་རྫོབ་ལ་བརྟེན་པའི་སྲིད་མཐའ་དང་དེ་ལ་གནས་པ་དེ་སྐབས་འདིར་བསྟན་གྱི་ཀུན་རྫོབ་ལ་གནས་པའི་སྲིད་མཐའ་ལ་གནས་པའི་དོན། དམིགས་པའི་མྱང་འདས་དེ་ཨ་ནི་ཀུན་རྫོབ་ལ་བརྟེན་པའི་ཞི་མཐའ་དང་དེ་ལ་གནས་པ་དེ་ཀུན་རྫོབ་ལ་བརྟེན་པའི་ཞིའི་མཐའ་ལ་གནས་པའི་དོན་ཟེར། འོ་དེ་འདྲ་གཅིག་གཅིག་ད་དོན་དམ་ལ་དེ་འདྲའི་འཁོར་བ་བདེན་པར་གྲུབ་པ་དེ་སྲིད་མཐའ་ལ་གནས་པའི་སྐབས་དེ་འཁོར་བ་བདེན་པར་གྲུབ་པ་དེ་དོན་དམ་ལ་བརྟེན་པའི་སྲིད་མཐའ་དང་། འཁོར་བ་མཐའ་གཅིག་ཏུ་དུ་བྱར་བདེན་པ་ཞེན་པ་དེ་ཨ་ནི་དོན་དམ་ལ་བརྟེན་ཏེ་ཨ་ནི་ཞི་མཐའ་དོན་དམ་ལ་བརྟེན་ཏེ་སྲིད་མཐའ་ལ་གནས་པའི་དོན། དེ་ནས་དམིགས་པའི་གི་མྱང་འདས་བདེན་པར་གྲུབ་པ་དེ་དོན་དམ་ལ་བརྟེན་ཏེ་ཞི་མཐའ་དང་། དེ་འདྲའི་གི་དམིགས་པའི་གི་མྱང་འདས་བླང་བྱ་བདེན་པར་ཞེན་པ་དེ་ཨ་ནི་དོན་དམ་ལ་བརྟེན་ཏེ་ཞི་མཐའ་ལ་གནས་པའི་དོན་ཟེར་ནས། འོ་འདུག་སེ་བྱས་ནས། ད་སྲིད་མཐའ་དང་ཞི་མཐའ་ལ་གནས་མི་གནས་ཟེར་དེ་ཚང་དེ་འདྲ་ཅིག་རེད་ཤག་ཡོད་རེད་བ། དེ་ནས་ད་ལྟ་དེ་ད་དེ་འོག་ལ་མ་ད་ཅི་དང་མོ་ད་དེ་འདྲ་ཅིག་འདྲི་བ་ཅིག་ཞུ། ད་མཚོན་བྱེད་ཀྱི་ཆོས་ཕྱི་མ་བཞི་གསུངས་ཏེ། ད་འབྲིང་ལ་རིང་གཞི་ཤེས་དང་འབྲིང་ལ་ཉེ་གཞི་ཤེས། ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས། ཨ་ནི་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཟེར་དེ་ལས་གོ་རེད་བ། ད་དེ་འདྲ་གི་གཞི་ཤེས་དེ་ཚོ་གི་ནི་མཚན་ཉིད་འདྲ་བོ་མ་སོང་ན་ད་དེ་འདྲ་མ་ཅིག་དང་གསལ་པོ་ཅིག་བཀོད་བཞག་ཡོད་རེད་བ། ད་འབྲིང་ལ་རིང་གཞི་ཤེས་ཟེར་ཡ་དེ། ཨ་ནི་གཞི་ཤེས་གང་ཞིག་སྙིང་རྗེ་ཆེན་པོ་དང་བྲལ་ཞིང་བདེན་འཛིན་གྱིས་བཅིངས་པ་ཟེར་ནས། དེ་འབྲིང་ལ་རིང་དེ་དང་མི་མཐུན་ཕྱོགས་ཀྱི་གཞི་ཤེས་དོན་གཅིག་རེད་བ། དེ་ནས་དེ་ག་དེ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་གང་ཞིག་སྙིང་རྗེ་ཆེན་པོ་དང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དེ། ཨ་ནི་ད་ལྟ་དེ་འོ་ལགས་སོ་འབྲིང་ལ་ཉེ་གཞི་ཤེས་ཟེར་དེ་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་དོན་གཅིག་ཟེར་ནས་རེད་བ། དེ་ནས་ད་སྐབས་འདིར་བཤད་དེ་ནི་གལ་ཆེ་ཤོས་ཀྱི་ག་རེ་རེད་ཟེར་ན། ད་མི་མཐུན་ཕྱོགས་ཀྱི་གཞི་ཤེས་ཞེས་པའི་མི་མཐུན་པ་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཞེས་པའི་གཉེན་པོ་གཉིས་པོ་དེ་ག་རེ་ལ་བཞག་དགོས་རེད་ཟེར་ན། མི་མཐུན་ཕྱོགས་ཀྱི་གཞི་ཤེས་ཞེས་པའི་མི་མཐུན་པ་དེ་བདེན་འཛིན་ལ་བཞག་དགོས་རེད། གཉེན་པོ་ཕྱོགས་ཀྱི་གཞི་ཤེས་ཞེས་པའི་གཉེན་པོ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་བཞག་དགོས་རེད་མ་གཏོགས་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡིན་ན་གཉེན་པོ་དེ་སྐབས་འདིར་བཤད་པའི་གཉེན་པོ་དེ་མ་ཡིན་པའི་ཕྱིར་རེད། མི་མཐུན་ཕྱོགས་ཀྱི་གཞི་ཤེས་ཡིན་ན། མི་མཐུན་ཕྱོགས་ཀྱི་གཞི་ཤེས་ཡིན་ན་དེ་འདྲ་གི་མི་མཐུན་པ་དེ་མ་ཡིན་པའི་ཕྱིར་ད། འོ་དེ་ཡང་སྲིད་པ་ཅིག་དེ་བཞིན་པ་དེ་མ་བྱས་ན་མི་མཐུན་ཕྱོགས་ཀྱི་གཞི་ཤེས་ཁོ་རང་མི་མཐུན་པ་ཡིན་ན་ཟེར་འཁྲུལ་དེ་གི་དེ་འདྲ་ཏིག་ཏིག་སུ་ཡོང་གི་བ་རེད་ད། དེ་ཅིག་དེ། དེ་ཡང་ཚིག་ག་རེ་ལ་བརྟེན་ནས་གོ་ཐུབ་ཀྱི་རེད་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་གྱི་མི་མཐུན་གཉེན་པོ་ཕྱོགས་དག་དང་ཟེར་ཏེ་ཕྱོགས་ཞེས་པའི་སྒྲ་སྨྲས་རེད་ད། དེ་ཅིག་དེ་ཁོ་མི་མཐུན་ཕྱོགས་ཟེར་ཡ་དེ་བརྟེན་ནས་ཁོ་མི་མཐུན་པ་དེ་དེ་མ་ཡིན་པ་དེ་ནི་གོ་ཐུབ་ཡ་ཅིག་ཆགས་ཀྱི་རེད་བ། དེ་འདྲ་ཅིག་རེད་རེད་བ། ད་དེ་དག་ལ་འཕྲོས་པའི་དོགས་པ་ཅུང་ཟད་དཔྱད་པ་ཟེར་ཏེ། ད་དེ་འདྲ་ཡིན་པ་ནི་དེ་ལ་དོགས་པ་མང་པོ་སླེབས་ཀྱི་བ་རེད་ད། ད་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་དེ་སྟོང་ཉིད་རྟོགས་པའི་ཀུན་རྫོབ་ལ་བརྟེན་པའི་སྲིད་མཐའ་འགོག་བྱེད་ཟེར་ནས། ད་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་ཟེར་དེ་ལ་ག་འདྲ་ཅིག་གོ་དགོས་རེད་ཟེར་ལབ་དུས། ད་དེ་གསལ་པོ་ཧ་གོ་བ་ལ། དང་པོ་དེ་མ་ཡིན་དགག་གི་ཆོས་ཅན་བཙུགས་ནས་དེ་མ་ཡིན་པའི་རྒྱུ་མཚན་བཀོད་ནས་མ་བཤད་བྱས་པ་ནི་གསལ་པོ་ཆགས་འགྲོ་གི་རེད། ད་ཁ་ཤས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཀུན་རྫོབ་ལ་བརྟེན་ནས་སྲིད་མཐའ་འགོག་བྱེད་ཡིན་གསུངས་ཏེ། ད་དེ་མ་རེད་ཟེར་བ་ད། ད་ལྟ་ལེའུ་འདི་དབུ་མ་རང་རྒྱུད་པའི་ལུགས་ཡིན་པ་སོང་ཙང་ཕར་ཕྱིན་དེ་དབུ་མ་རང་རྒྱུད་པའི་ལུགས་རྩོད་ལྡན་ཅན་དེ་ཤེས་དགོས་པ་རེད་ད། རོ་དགེ་ལྡན་པའི་གཞུང་ནས་རེད་བ། ཨ་ནི་དབུ་མ་དེ་གཙོ་བོ་ད་དེ་དཔལ་ལྡན་ཐལ་འགྱུར་ལུགས་ཤིག་བཞག་ཅིང་དེ་ཡིན་པ་སོང་ཙང་། ད་ལྟ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་སྲིད་མཐའ་འགོག་བྱེད་ལ་བཞག་ན་འགྲིག་གི་མ་རེད། སྲིད་མཐའ་འགོག་བྱེད་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ན་འཁོར་བའི་སྐྱོན་མཐོང་བ་ཅིག་དགོས་རེད། དེ་དགོས་པ་དེ་ལ་ཡ་ཨ་ནི་རྒྱལ་སྲས་རིན་པོ་ཆེ་དང་ཨ་ནི་ད་ལྟ་དེ། སློབ་དཔོན་སེང་གེ་བཟང་པོ་བཅས་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་དེ་ཚོ་གི་གཞུང་མང་པོ་ཅིག་ཁུངས་དྲངས་ནས་ཨ་ནི་ཀྱི་སྲིད་མཐའ་འགོག་བྱེད་དེ་ལ་འཁོར་བའི་སྐྱོན་མཐོང་དགོས་པ་དེ་ཏོག་ཙམ་ཅིག་ནས་མ་ཨ་ནི་ཞུ་བཞག་ཡོད་ཟེར་ཞེས་གཅིག་དང་། དེ་ནས་ཡང་གཅིག་དོགས་པ་ག་རེ་སླེབས་ཀྱི་རེད་ཟེར་ན་ད་གང་ལ་ཡ། སྙིང་རྗེ་གིས་ཞི་མཐའ་འགོག་པར་བྱེད་ཀྱི་རེད་ཟེར་ནས་གང་ལ་ཡ་རྩ་བའི་ཁོ་རང་གི་ངོས་ཟིན་ཚར་བ། ད་སྙིང་རྗེ་གིས་ཞི་མཐའ་འགོག་པར་བྱེད་པ་ཡིན་ན་སྙིང་རྗེ་ཆེན་པོ་དེ་ཞི་མཐའ་འགོག་པར་བྱེད་པ་ཡིན་ན། ད་ཉན་རང་དགྲ་བཅོམ་པའི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་ཟེར་མེད་ཟེར་ཏེ་དེ་འདོད་ཚུལ་དེ་མི་འདྲ་མང་པོ་ཡོང་གི་རེད། ད་དེ་ལ་དོགས་པ་རང་བཞིན་གྱིས་སླེབས་ཀྱི་རེད། ད་ནང་བཞིན་ང་ཚོ་ཁྱོད་རང་ལྟ་ས་བཏང་བསྡད་ཀྱི་རེད་དེ། དེ་ཡིན་ན། སྙིང་རྗེ་གིས་ཞི་མཐའ་འགོག་པར་བྱེད་ཐུབ་མི་འདུག་བ། ཉན་རང་དགྲ་བཅོམ་པའི་རྒྱུད་ལ་སྙིང་རྗེ་ཆེན་པོ་འདུག་བ། ག་རེ་ཟེར་ན་ཡོད་པ་དེ་ལམ་རིམ་ཆེན་པོ་དང་རྒྱུད་བླ་དར་ཊཱིཀ་དེ་ཚོ་ནང་ལ་ཡང་དེ་འདྲ་གསུངས་འདུག་བ་ཟེར་ན། ད། གསུང་བཤད་པ་ལ་སྐར་མ་5་གི་ནང་ལ་དེ་ནས་ལགས་སོ། མཇུག་སྡོམ་སྙིང་བསྡུས་ཤིག་གནང་རོགས་གནང་ཞུ། ལགས་སོ། ད་དེ་དུས་སུ་རེད་རེད་བ། ད་སྤྱིར་བཏང་དེ་ག་རེ་ཟེར་ན། ད་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་དེ་ཞེ་ད་དེ་ལམ་རིམ་ཆེན་པོ་དང་ལམ་རིམ་ཆེན་པོ་དང་རྒྱུད་བླ་དར་ཊཱིཀ་གི་ནང་ལ་ཡང་དེ་འདྲ་གསུངས་པ་དེ། ད་ཚིག་ཁོ་རང་ལ་ལྟ་བ་ཡིན་ན་གསལ་པོ་ཞེ་པོ་ཅིག་རེད། ལམ་རིམ་ཆེན་པོ་དང་རྒྱུད་བླ་དར་ཊཱིཀ་ནང་ལ་ཡང་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་འདྲ་བོ་གསུངས་ཡོད་རེད་ད། ཉན་རང་དགྲ་བཅོམ་པའི་རྒྱུད་ལ་སྙིང་རྗེ་ཆེན་པོ་ཡང་དང་ཡང་དུ་བྱུང་མིན་ཟེར་ཡ་འདྲ་བོ་དང་དེ་འདྲ་གི་ཚིག་ད་ལྟ་ནི་ངས་བཀོད་བཞག་ཡོད་རེད་བ། ད་རྣམ་པ་ཚོ་གཟིགས་དང་གསལ་པོ་ཡོད་རེད། ཡིན་ན་ཡང་དེ་སྐྱོན་ཡོད་མ་རེད། སྙིང་རྗེ་སྤྱིར་བཏང་ད་རོ་དགེ་ལྡན་པའི་གཞུང་ལ་ཡིག་ཆ་སོ་སོའི་འདོད་ཚུལ་མི་འདྲ་བ་ཡོད་རེད། ད་ཡང་སྐབས་སུ་བབ་པའི་གཏམ་བཤད་བྱེད་པ་པོ་རང་ཉིད་འདྲ་བོ་ཅིག་ན་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་དེ་ཚོ་ཅིག་ནས་ཞུ་མཁན་དེ་རེད་བ། དེ་ཅི་སྟེ་དེ་ཡི་ཆེད་དུ་རྩོད་ལྡན་ཅིག་ནས་བྲིས་བཞག་ཡོད། ད་དེ་འདྲའི་ལམ་རིམ་ཆེན་པོ་དང་རྒྱུད་བླ་དར་ཊཱིཀ་གི་ནང་ལ་གསུང་ཡ་དེ་ག་རེ་ཟེར། སྙིང་རྗེ་ཆེན་པོ་དེ་ལ་ནང་བཞིན་ཡོངས་གྲགས་ཀྱི་ཚིག་ད་ཐ་སྙད་བེད་སྤྱོད་གཉིས་བཏང་གི་རེད། བྲལ་འདོད་ཀྱི་སྙིང་རྗེ་ཟེར་ཡ་ཅིག་དང་སྐྱབས་འདོད་ཀྱི་སྙིང་རྗེ་ཟེར་ཡ་ཅིག་ཡང་ཁ་ཤས་ཀྱིས་མ་ལྟ་བུའི་སྙིང་རྗེ་ཟེར་ཡ་འདྲ་བ་དང་ཕ་ལྟ་བུའི་སྙིང་རྗེ་ཟེར་ཡ་འདྲ་བ་དེ་འདྲའི་ཐ་སྙད་བེད་སྤྱོད་བྱེད་སྟངས་མི་འདྲ་བ་ཡོད་རེད། ལམ་རིམ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐབས་དང་ལམ་རིམ་ཆེན་པོ་དང་རྒྱུད་བླ་དར་ཊཱིཀ་སྐབས་དུ་གསུངས་བསྡད་ཡ་དེ་ག་རེ་ཟེར་ན་མ་ལྟ་བུའི་སྙིང་རྗེ་ཟེར་ན་མ་གཏོགས་བྲལ་འདོད་ཀྱི་སྙིང་རྗེ་ཙམ་རེད། དེ་འདྲ་གི་དེ་ཚིག་ཁོ་རང་ལ་ལྟ་ནས་གསལ་པོ་ཞེ་པོ་ཅིག་རེད་བ། དེ་འདྲ་གི་སྙིང་རྗེ་དེ་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡོད། དེ་ཙམ་གྱིས་སྙིང་རྗེ་ཆེན་པོ་གི་མཚན་ཉིད་ཡོངས་སུ་རྫོགས་ཀྱི་རེད་ཟེར་ན་རྫོགས་ཀྱི་མ་རེད། སྙིང་རྗེ་ཆེན་པོ་དེ་ལ་ལྷག་བསམ་རྣམ་དག་གིས་ཟིན་པ་ཅིག་དགོས་ཀྱི་རེད། ད་དེ་ཟིན་དགོས་པ་དེ་སྙིང་རྗེ་ཆེན་པོ་དེ་ལ་དེ་འདྲ་ཡོང་དགོས་པ་དེ་ལ་ད་ཁུངས་མང་པོ་ཡོད་རེད་བ། ད་དྲི་བ་བཏང་ཟེར་ན་ཞུ་ཆོག་གི་རེད། ད་དེ་ཚང་མ་ལབ་ན་དུས་ཚོད་མི་འདུག་དེ་གཅིག་བྱས། ད་དེ་དུས་ཚོད་ཞེ་དྲག་མི་འདུག་བ། ད་ནི། ད་དེ་ཚང་མ་ལྟོས་གང་ལ་ཡ་རང་ལུགས་བཞག་བཞག་ཅིག་དེ་ལ་ཁ་ཅིག་གིས་དོགས་པ་འདྲ་བོ་བཀོད་ནས་དེ་བཤད་ཅིག་གང་ལ་རང་ལུགས་ཀྱི་འདོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡ་གི་རྩོད་ལྡན་ཅིག་ནས་བྲིས་བཞག་ཡིན། རྣམ་པ་ཚོས་གཟིགས་པ་ཡིན་ན་ཨ་ལས་དེ་འདྲ་རེད་དོ་དེ་འདྲ་རེད་དོ་བསམ་བསམ་འདྲ་ཅིག་བེད་སྤྱོད་ཅིག་ཡོང་གི་རེད་བསམ་བསམ་འདྲ་ཅིག་རེ་བ་ཡོད་རེད་བ། དེ་ནས་དེ་འོག་ལ་མ་དེ། དེ་ནས་ད་ལྟ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་ལ་སྙིང་རྗེ་ཆེན་པོ་དང་ཐབས་ཤེས་ཁྱད་པར་གཉིས་དང་བྲལ་བ་ཅིག་དགོས་ཀྱི་རེད་ལབ་དེ་ནང་བཞིན་ཐེག་དམན་པའི་རྒྱུད་ཀྱི་གཞི་ཤེས་དེ་ལ་ཕལ་ཆེར་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡིན་དགོས་རེད་ཟེར་ཡ་གི་ཡང་དོགས་པ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཟེར་ནས་དེ་དགོས་ཀྱི་མ་རེད་ཟེར་ནས། ག་ཟེར་ན་ཐེག་དམན་པའི་རྒྱུད་ཀྱི་གཞི་ཤེས་དེ་ལ་དགོས་ཀྱི་མ་རེད། ཐེག་དམན་པ་དེ་ལ་སྟོང་ཉིད་རྟོགས་པ་ཅིག་ཡོད་རེད་ཟེར་ནས། དེ་འདྲ་གི་སྟོང་ཉིད་རྟོགས་པ་ཅིག་ཡོད་རེད་ཟེར་ནས་ད་ཡང་ལབ་དུས། ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དབུ་མ་པའི་སློབ་དཔོན་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་དང་ཞི་འཚོ་ཡབ་སྲས་དང་འཕགས་སེང་རྗེས་འབྲང་དང་བཅས་པ་ཕར་ཕྱིན་པ་རྣམས་ཀྱིས་ཉན་རང་རྣམས་ཀྱི་ཆོས་ཀྱི་བདག་མེད་མ་རྟོགས་པར་གསུངས་ཏེ་ཕྱོགས་འདི་ལ་རྒྱ་བོད་ཀྱི་མཁས་པ་ཤིན་ཏུ་མང་ངོ་ཟེར་ནས་ཡང་དེ་འདྲ་ཡང་གསུངས་ཡོད་རེད། ཡང་དེ་གི་དགོངས་པ་དེ་ཡང་དེ་འདྲ་རེད་ཟེར་ནས་ཕར་སྤྲད་ནས་རང་ལུགས་ལ་ཡང་ཨ་ནི་ག་ཟེར་རེད། ཉན་རང་ལ་སྟོང་ཉིད་རྟོགས་པ་ཡོད་པ་དེ་ལུང་རིགས་གཉིས་ཀྱི་སྒོ་ནས་འདུག་སེ་བྱས་ནས་སྒྲུབ་ཡས་འདི་དེ་འདྲ་ལུང་དྲངས་ནས་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་རབ་གསལ་དང་དེ་འདྲ་གི་འདུག་སེ་བྱས་ནས་ལུང་དྲངས་ནས་ལུང་རིགས་གཉིས་ཀྱི་སྒོ་ནས་ཉན་རང་ལ་སྟོང་ཉིད་རྟོགས་པ་ཡོད་པ་དང་། འོ་དེ་ནི་ཅི་དེ་ཐེག་དམན་པའི་རྒྱུད་ཀྱི་གཞི་ཤེས་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡིན་པས་ཁྱབ་ཀྱི་མེད་པ་དེ་འདུག་སེ་བྱས་ནས་མར་གསལ་སྟོན་བྱས་བཞག་ཡོད་ཟེར་ཞུ་ཡ་གཅིག་ཡིན། ད་ཐ་མ་དེ་གལ་ཆེ་ཤོས་གཅིག་དེ་ཡིན། ད་དེ་སྐར་མ་ཞེ་དྲག་ལྷག་མ་སོང་། ཡིན་ནའི་དྲི་བ་དེ་སྒང་ལ་ཡང་ལྟ་དབང་གི་རེ་བ་ཡོད། ད་དེ་ནས་གཞི་ཤེས་མཚན་ཉིད་པ་དེ། ད་ལྟ་ངས་སྐབས་སུ་བབ་པ་བརྗོད་བྱ་དེ་གཞི་ཤེས་ཆགས་ཀྱི་ཡོད་པ་སོང་ཙང་། ད་གཞི་ཤེས་མཚན་ཉིད་པ་དེ་སངས་རྒྱས་བྱང་སེམས་ཀྱི་རྒྱུད་ལ་གཞི་ཤེས་མཚན་ཉིད་པ་ཡོད་མེད་དང་གཅིག་གཅིག་ཨ་ནི་གཞི་ཤེས་དང་ལམ་ཤེས་ལ་འཕགས་པའི་གི་རྟོགས་པ་ཡིན་དགོས་མེད་ཟེར། འཕགས་པའི་གི་ཕར་ཕྱིན་གྱི་མཁྱེན་པ་ཡིན་དགོས་མེད་དེ། ད་ཚིག་ཟིན་ལ་ཡང་རྗེ་འོད་ཟེར་གསུང་གི་གསུང་ཚུལ་མི་འདྲ་བ་ཅིག་ཡོང་གི་ཡོད་རེད། ད་ཁ་སང་ང་ཚོ་ཆོས་རྗེའི་སྐབས་དུ་ཡང་དོགས་པ་ཅིག་སླེབས་སོང་བ། ད་དེ་འདྲ་ཡོང་དུས་གསེར་ཕྲེང་སྐབས་སུ་མར་གསུངས་དུས་ད་དེ་ཚིག་དེ་ཚོ་ཅིག་མི་དགོས་པ་ཅིག་རེད་བ། ད་གསེར་ཕྲེང་སྐབས་སུ་གསུངས་དུས་གཞི་ཤེས་དེ་ཉན་རང་གི་མངོན་རྟོགས་དང་ལམ་ཤེས་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་མངོན་རྟོགས་འདྲ་བོ་ཅིག་རྣམ་མཁྱེན་དེ་ད་སངས་རྒྱས་འཕགས་པའི་རྟེན་དང་འབྲས་བུ་གཉིས་ཀྱི་ཐོག་ནས་སངས་རྒྱས་འཕགས་པའི་ཁོ་ན་གི་ཅིག་མཁྱེན་པ་ཡིན་དགོས་པ་དང་། ཨ་ནི། གཞི་ཤེས་དང་ལམ་ཤེས་ལ་འཕགས་པའི་མངོན་རྟོགས་ཡིན་མི་དགོས་པ་འདྲ་བོ་ཅིག་གསུངས་ཡོད་རེད། ཡིན་ན་ཡང་རྒྱལ་སྲས་རིན་པོ་ཆེ་དང་རྣམ་བཤད་རྟོག་གེའི་སྣང་བ་གཉིས་ཀྱི་སྐབས་སུ་ཨ་ནི་ད་གཞི་ཤེས་དེ་གཞི་ཤེས་ལ་ ཨ་ནི་དེ་ཡིན་མི་དགོས་པ་དེ་མཚན་ཉིད་བཞག་སྟངས་ཡིན་ན་རེད། ས་མཚམས་ཡིན་ན་རེད། ཁ་ཅིག་བཀག་སྟངས་གསུམ་གྱི་ཐོག་ནས་གཞི་ཤེས་དེ་ཐེག་པ་འཕགས་པ་མཐའ་དག་གི་རྒྱུད་ལ་ཡོད་པ་དང་། སངས་རྒྱས་བྱང་ཆུབ་སེམས་ཀྱི་རྒྱུད་ལ་ཡོད་པ། ལམ་ཤེས་དེ་ཡང་ཐེག་ཆེན་འཕགས་པ་ཤ་སྟག་གི་རྒྱུད་ལ་ཡོད་པ། འོ་དེ་འདྲ་ཅིག་ནི་གསལ་པོ་ཞེ་པོ་ཅིག་ཆགས་དགོས་རེད། ད་འོ་ན་དེ་འདྲ་ཡིན་ན་ནི་རྗེ་རིན་པོ་ཆེ། ད་རྗེ་རིན་པོ་ཆེ་དེ་རི་བོ་དགེ་ལྡན་ཕྱོགས་ནས་ཡོད་ན་མེད་ན་དེ་རེད་བ། ད་དེ་ཡིན་ན་ཡང་སེམས་ནང་པ་གཉིས་ཀྱི་ཁུངས་དང་མི་མཐུན་པ་དེ་དེ་འདྲ་ག་འདྲ་ཡོང་བ་རེད། ད་དེ་མི་མཐུན་པ་ཅིག་ཡིན་ན་འགྲིག་གི་མ་རེད་བ་གསུངས་ཏེ། ད་དེ་ལ་ཡང་སྤྱིར་བཏང་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་མང་པོ་ཡོད་རེད་བ། གཞུང་འདི་ཁ་གསལ་པོ་དེ་ལ་ལབ་དགོས་ཟེར་གྱི་ཡོད་རེད་ཟེར་ནི་ཡོད་མ་རེད། ཡིན་ན་ཡང་ད། ཤེས་ཀྱི་རྗེས་འབྲང་དུ་ཟེར་གྱི་ད་དུ་དུ་ཟེར་གྱི་ནི་དེ་དགོངས་པ་གཅིག་དང་འབྲེལ་ཡོད་དེ་ག་འདྲ་ཅིག་ནི་འབྲེལ་དེ་ལ་འབྲེལ་ཚིག་ཆེན་པོ་གཉིས་ཡོད་རེད་ད། གཅིག་དེ་ག་རེ་རེད་ཟེར་ན་ཁྱབ་པ་བཤད་སྟངས་དེ། རྣམ་གཞག་གི་རྟེན་དང་སྤྱི་ཡི་རྟེན་ཟེར་གྱི་འདུག་བ། ད་ཁ་སང་ཅིག་བཤད་སོང་། འོ་དེ་འདྲ་བོ་ཅིག་རེད་རེད་བ། ཡིན་ན་ཡང་དེ་ག་རེ་ཟེར་ན་གསེར་ཕྲེང་སྐབས་སུ་གསུངས་པ་དེ་རྣམ་གཞག་གི་རྟེན་གྱི་དབང་དུ་བྱས་ནས་གསུངས་པ་རེད། ད་རྣམ་བཤད་རྟོག་གེའི་སྣང་བ་དང་རྣམ་བཤད་སྙིང་པོ་རྒྱན་གྱི་སྐབས་སུ་གསུངས་ཡ་དེ་སྤྱི་ཡི་རྟེན་གྱི་དབང་དུ་བྱས་ནས་གསུངས་པ་རེད། ད་དེ་འདྲའི་བློ་དེ་ད་སྤྱི་ཡི་རྟེན་དང་རྣམ་གཞག་གི་རྟེན་དབང་དུ་བྱས་ནས་བཤད་པ་རེད་ཟེར་ཡ་དེ་ཡང་ད་ག་ཟེ་ང་ཚོར་སྤྱི་ཡི་དེ་གཉིས་མི་འགལ་བ་མེད་པ་བཟོ་ཡ་ཙམ་གྱི་རེད་པས་ཟེར་ན། དེ་མ་རེད། དེ་ཡང་ཁུངས་ཡོད་རེད། ག་རེ་ཟེར་ན་འདི་འདྲའི་གི་བཤད་ཚུལ་ཅིག་ཡོད་པ་དེ། ད་རྗེ་ཡི་དགོངས་པ་བདེ་བླག་ཏུ་རྟོགས་མཁན་གྱི་རྗེ་བཙུན་དམ་པ་རིན་པོ་ཆེ་གིས་མཛད་པའི་བསྡུས་དོན་རིན་ཆེན་ཕྲེང་བ་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྔོག་ལེགས་ཆེན་པོས་བཤད་པ་ལྟར། སངས་རྒྱས་ཀྱི་ས་ན་མཁྱེན་པ་གསུམ་ཀ་ཡོད་པ་འཕགས་སེང་གཉིས་ཀྱི་བཞེད་པ་ཡིན་ཏེ། ལགས་སོ། ད་དེ་སྒང་ལ་དྲི་བ་ཏོག་ཙམ་ཅིག་སླེབས་ན་ནི་ཕར་གསལ་པོ་བྱས་ནས་ཞུ་ཡ་ཡིན་རེད་བ། དེ་ནི་ཐོག་མར་གསལ་བཤད་ཞུ་ཡ་ཅིག་ལ་རེད་བ། དེ་ནི་མི་རེ་གིས་ད་དྲི་བ་མང་ན་ཡང་གཉིས་རེ་མ་གཏོགས་དེ་ལས་ལྷག་པ་ཁྱོན་ནས་གནང་མི་ཆོག་ཟེར་བ། དེ་ནས་དྲི་བ་དེ་ཡང་དེ་ནས་གོ་བདེ་ཞིང་ཁ་གསལ་བོ། དེ་ནས་སྐབས་བབ་ཀྱི་བརྗོད་གཞི་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲས་མ་གཏོགས་དྲི་མ་ཡོང་ཟེར་ཞུ་ཡ་ཡིན། དེ་ནས་དང་པོ་དྲི་བ་གནང་མཁན་དེ་དེ་ནས་དགེ་བཤེས་རིགས་རྒྱལ་བསྟན་པ་རེད་ཤག་དེའི་རྗེས་ལ་དེ་ནས་ད་ལྟ་བློ་བཟང་དཀོན་མཆོག་དར་རྒྱས་ཀྱིས་དེ་ནས་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ལྟ་ད་རིན་པོ་ཆེ་ལ་དྲི་བ་ཞུ་ཡས་དེ་འདི། ཤོག་གྲངས་166་ནང་ལོགས་ལ། རིན་པོ་ཆེ་གིས་ད་ལྟ་མ་ཨ་ནི་ཉན་རང་གི་རྒྱུད་ལ་སྙིང་རྗེ་ཡོད་མེད་སྐོར་ལ། ཨ་ནི་དེ་མང་པོ་ཞིག་གསུངས་ཤག་ར་བ། ད་དེ་མ་ལ་ལམ་རིམ་ཆེན་པོ་དང་རྒྱུད་བླ་དར་ཁྲིད་འདི་འདྲའི་གི་ལུང་ཡང་མ་བསྐོར་འདུག་ར། ད་ལུང་དེ་གི་དེ་རིན་པོ་ཆེ་གི་འོག་ལ་མ་ཨ་ནི་ཅིག་གསུངས་ཡོང་དུས། ལུང་དེ་གི་དེ་ཨ་ནི་བྲལ་འདོད་ཀྱི་སྙིང་རྗེ་ཙམ་མ་གཏོགས་སྙིང་རྗེ་ཆེན་པོ་ལ་གོ་གི་མ་རེད། དེ་གསལ་པོ་རེད་ན་བ་ཅིག་གསུངས་ཤག་ར་བ། རེད་ད། ད་ང་ཡིན་ན་དེ་ལ་ཡང་ཨ་ནི་དེ་ཨ་ནི་སྙིང་རྗེ་ཆེན་པོ་ལ་གོ་གི་མེད་པ་རྩ་ནས་ཨ་ནི་དེ་གསལ་པོ་ཆགས་གི་མི་འདུག་ལགས་སོ། གཅིག་བྱས་ར། གཉིས་ནས་ཨ་ནི་ད་ལྟ་ག་རེ་རེད་ཟེར་ན་ཨ་ནི་གལ་སྲིད་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད། སྙིང་རྗེ་ཆེན་པོ་ལ་ངེས་པ་དེ་ལྷག་བསམ་རྣམ་དག་གི་སེམས་དགོས་ཀྱི་རེད་ཟེར་ནས་དེ་གསུངས་འདུག་ད་དེ་ཡིན་པ་ཡིན་ན། ད་ལྟ་ཨ་ནི་མན་ངག་བདུན་གྱི་སྒོ་ནས་ཨ་ནི་གཅིག་བཤད་ཡོང་དུས་ཨ་ནི་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་ལ་ནི་སྙིང་རྗེ་ཆེན་པོ་དང་ལྷག་བསམ་རྣམ་དག་གཉིས་པོ་དེ་སྔ་ཕྱི་བྱས་ནས་འགྲོ་དགོས་རེད་བ། ལགས་སོ་ལགས་སོ། འོ་དེ་ཡིན་ཙང་ནི་ད་ཨ་ནི་དེ་འདྲའི་སྙིང་རྗེ་ཆེན་པོ་དེ་ལྷག་བསམ་རྣམ་དག་གིས་ག་འདྲས་སེ་བསྟན་གྱི་རེད་ཟེར། གཅིག་བྱས་རོགས། དེ་དང་ཨ་ནི་ད་ལྟ་མ་གི་ཨ་ནི་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ཟེར་དེ་དང་། ཨ་ནི་སྐྱོབ་འདོད་ཀྱི་སྙིང་རྗེ་ཆེན་པོ་ཟེར་དེ་དང་། ཨ་ནི་བ་གི་ཚད་མེད་བཞི་ཡི་ནང་གི་ཨ་ནི་སྙིང་རྗེ་ཚད་མེད་ཟེར་ནི་སོགས་ལ་ཁྱད་པར་ག་འདྲ་ཟེར་དགོས་རེད་ཟེར། ལགས་སོ་དེ་རེད་བ། ཨ་ནི་བྲལ་འདོད་ཀྱི་སྙིང་རྗེ་ཙམ་ཟེར་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ཟེར་དེ་འདྲ་ཡོད་རེད། ཁྱད་པར་ཡོད་རེད་ཡོད་མ་རེད། ད། འོ་དེ་ག་ཡིན། དྲི་བ་ད་ལགས་སོ། ད་དྲི་བ་དང་པོ་དེ་དེ་ཡིན་ད་གིན། ད་དེ་གསལ་པོ་ག་འདྲ་ཆགས་ཀྱི་རེད་ཟེར་བ། ད་གསལ་པོ་དེ་ཚིག་དེ་གཅིག་བརྗོད་བྱས་ན་གསལ་པོ་ཞེ་པོ་ཅིག་ཡོད་རེད་ད། དེ་རྒྱུད་བླ་དར་ཁྲིད་འདྲ་བོ་ཆ་བཞག་པ་ཡིན་ན་དེ། ད་ད་འདི་དེ་ལམ་རིམ་ཆེན་པོ་ནས་གསལ་པོ་དེ་རུ་འདུག་བ། ཁམས་གསུམ་པོ་ནི་མི་གཙང་བའི་དོང་དང་བུ་གཅིག་པ་ནི་སེམས་ཅན་རྣམས་དང་མ་དང་གཉེན་ནི་སེམས་ཅན་འཁོར་བ་དང་ནི་མྱ་ངན་དང་སྨྲེ་སྔགས་འདོན་གྱིས། མ་དང་ཟེར་བ་གཅིག་སླེབས་ཀྱི་འདུག་བ། བུ་གཅིག་པ་མི་གཙང་བའི་དོང་དུ་ལྷུང་བ་ན་མ་ལ་བརྩེ་བ་ཇི་ཙམ་ཡོད་པ་ལྟར། ཉན་ཐོས་དང་རང་སངས་རྒྱས་འཕགས་པ་རྣམས་ལ་ཡང་འཁོར་བའི་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་ཡང་དང་ཡང་དུ་འབྱུང་ཡང་། སྡུག་བསྔལ་དང་བྲལ་བ་དེ་བདག་གིས་བྱའོ་སྙམ་པའི་ཁུར་དང་བླངས་པ་དེ་མེད་པས་གསུངས་ཏེ། ད་དེ་སྐྱབས་འདོད་ཀྱི་སྙིང་རྗེ་ཟེར་དེ་རེད་བ། རེད་མ་རེད། སྐྱབས་འདོད་དེ་དག་དང་བྲལ་བ་དེ་བདག་གིས་སྐྱབས་པ་བྱེད་ཀྱི་ཡིན་ཟེར། ང་རང་རང་གིས་སྐྱབས་ཀྱི་ཡིན་ཟེར་དེ་སྐྱབས་འདོད་ཀྱི་སྙིང་རྗེ་ཟེར་དེ་རེད་བ། དེ་ཅི་དེ་དེའི་སྐབས་སུ་ཡིན་དེ་དེ་བ་ད་དེ་བྱས་ཙང་ཟེར་དེ་བྱས་ཙང་དེ་རེད་རིན་པོ་ཆེ། ད་ལྟ་དེ་འདུག་བ། བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་ཡང་དང་ཡང་དུ་འབྱུང་ཡང་ཟེར། སྙིང་རྗེ་ཆེན་པོ་ཟེར་ཚིག་ཅིག་བསྟན་གྱི་འདུག་བ། ད་ལྟ་དེ་ལ། སྙིང་རྗེ་ཆེན་པོ་ཡང་དང་ཡང་དུ་འབྱུང་ཡང་ཟེར། ད་ངས་སྙིང་རྗེ་ཆེན་པོ་ཟེར་ཚིག་ཡོད་མ་རེད་ཟེར་ནས་ལབ་མེད། དེ་ལབ་ན་རྒན་ཁྱེད་རང་འདུག་ཨ་ཟེར་ལབ་བྱས་ནས་ང་ལ་གནོད་འགྲོ་བ་ཡིན། གནོད་གི་མ་རེད། ད་གཉིས་པ་ཡིན་ད་ལ། ད་དྲི་བ་གཉིས་པ་དེ་ལན་རྒྱག་བྱ། དྲི་བ་གཉིས་པ་ཅིག་ལས་ད་ཡིན་དྲི་བ་ཁག་གསུམ་ཙམ་ཅིག་འདུག་ད་དེ་གསལ་པོ་ཞེ་པོ་རེད། ད་རྒན་ཁྱེད་རང་ཡག་པོ་ཅིག་ལྟ་ན། ངས་སྙིང་རྗེ་ཆེན་པོ་ཟེར་ནས་ཚིག་ཡོད་པ་ཙམ་གྱིས་སྙིང་རྗེ་ཆེན་པོ་ཡིན་པའི་ཕྱིར་ཟེར་ནས་ཞུ་ཡ་མ་རེད་བ། དེ་ཅི་སྟེ་དེ་ལ་གནོད་བྱེད་ཀྱི་འགྲོ་མི་འདུག་རེད་བ། གཅིག་བྱས། གཉིས་ནས་ད་ལྟ་དེ་རྒྱུ་འབྲས་མན་ངག་བདུན་ནང་ཚན་དེ་ལྔ་པ་སྙིང་རྗེ་ཆེན་པོ་ལ་རེད་བ། ང་ཚོ་ནང་བཞིན། ད་ང་འདྲ་བོ་ཡིན་ན་ལྔ་པ་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་མ་ཡིན་ཟེར་གི་རེད་ད། དེ་ངས་ཁུངས་མེད་མ་ད་ལམ་རིམ་ཆེན་མོ་ཁོ་རང་དུ་མ་ཀློག་དེ་གསལ་པོ་ཞེ་པོ་ཅིག་རེད། ལྔ་པ་ཆེན་པོ་སྙིང་རྗེ་ཆེན་པོ་ངོས་བཟུང་དེ་ད་ལྟ་འདི་ག་ཐུག་རེད། ལྔ་པ་སྙིང་རྗེ་ཆེན་པོ་ངོས་བཟུང་ཡ་དེ། ལྔ་པ་སྙིང་རྗེ་ཆེན་པོ་དེ་ག་རེ་བཞག་ཡ་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་དེ་ལ་ད་ག་རང་ལ་བཞག་རེད། མ་ལ་དཔེ་བཞག་ནས་བཞག་ཡ་རེད། དཔེར་ན་མ་འདྲ་བོ་ཅིག་སོ་སོ་གི་སྤུ་གུ་དེ་མི་དོང་མི་དོང་ག་ཚོད་དོང་ཡི་ལྷུང་ན། མ་དེ་སོ་སོའི་སྤུ་གུ་དེ་ལ་བརྩེ་བ་དང་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ལྟར་བྱ་ཡ་དེ་མི་སྲིད་ཀྱི་གཞན་ཅིག་ལ་བརྟེན་ནས་ངའི་སྤུ་གུ་དེ་ནི་ཟ་སང་ཅིག་སྐྱབས་དང་ཟེར་ཏེ་ངོས་སྨྲེ་སྔགས་འདོན་པ་དང་དེ་འདྲ་ཅིག་མ་གཏོགས་བསམ་བློ་ཡོད་མ་རེད་ཟེར། ད་ཕ་འདྲ་བོ་ཅིག་ན་སོ་སོའི་བུ་དེ་དོང་དུ་ཟ་བ་ཡིན་ན་ལམ་སང་གཞན་ལ་མ་བརྟེན་པར་སོ་སོ་གི་རང་སྲོག་བློས་གཏོང་ནས་མཆོང་རྐྱང་བྱེད་ཀྱི་རེད་ཟེར། རེད་བ། དེ་བྱས་ཏེ་དེ་འདྲ་གི་སྙིང་རྗེ་དེ་གཅིག་བྱས། དེ་བྱས་ཏེ་རྒྱུ་འབྲས་མན་ངག་བདུན་ནང་ཚན་དུ་བྱས་པའི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་མ་ཡིན་ཟེར། ད་དྲི་བ་གཉིས་པ་ད་ཡིན་ད། བློ་བཟང་དཀོན་མཆོག་དར་རྒྱས་ལགས། ལགས་སོ། དེའི་རྗེས་ལ་དེ་ནས་བསོད་ནམས་རིན་ཆེན་གྱིས་བཀའ་འདྲི་གནང་རོགས་གནང་། རིན་པོ་ཆེ་བགྲོ་གླེང་འདུག་སེ་ཕེབས་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་རིན་པོ་ཆེ་རེད་ལ་ནི། དགེ་བཤེས་ལྷ་རམས་རྩེ་ཕུད་དང་པོ་འདྲ་བོ་དང་དེ་ནས་དཔེ་ཁྲིད་དགེ་རྒན་རེད་འདུག་བ། དེ་ཡིན་དུས་ང་དེ་ལྟར་དྲི་བ་བཏང་ཡག་དེ། མངོན་རྟོགས་རྒྱན་གྱི་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་ནམ་རྒྱུན་འདྲ་བོ་ནི་དགེ་བའི་བཤེས་གཉེན་ཁོ་རྣམ་པ་དེ་ཚོ་གི་ཞལ་རྒྱུན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི། ང་ཚོ་ནམ་རྒྱུན་འདྲ་བོ་ཡིན་ན་འདི་འདྲ་ཅིག་ཞུ་ཡ་ཡོད་རེད། ཁྲིད་རྒྱུན་གྱི་ནང་ལོགས་ལ་རེད། མངོན་རྟོགས་རྒྱན་གྱི་དོན་བདེ་བླག་ཏུ་རྟོགས་ཡག་གི་ཆེད་དུ་དང་པོ་དགེ་བའི་བཤེས་གཉེན་དེ་ཚོ་གི་ཚིག་ག་རེ་ཅིག་གསུང་གི་རེད་ཟེར་ན། ཤེས་བྱའི་ཡུལ་དུ་མཁྱེན་པ་གསུམ། ཉམས་ལེན་ཡུལ་དུ་སྦྱོར་བ་བཞི། འབྲས་བུ་མངོན་རྟོགས་ཆོས་ཀྱི་སྐུ་ཟེར་ཏེ་སྡོམ་གྱི་དང་པོ་དེ་ཁྲིད་ཀྱི་རེད། དེའི་སྡོམ་དང་དེ་ནས་10་11། 9་11། 103། 4་4་ཟེར་ཏེ། དེའི་ཚིག་སྡོམ་དེ་ག་བ་གི་ཚིག་རེད། དེ་ཁུངས་དེ་ང་ད་རིན་པོ་ཆེ་དེ་ཅིག་སྟོན་རོགས་ཅིག་ཅིག་ཅིག་ཨ་ནི་གཉིས་པ་དེ་ང་དོན་དག་རྡོག་རྡོག་མ་གཏོགས་ཅིག་ཞུ་ཡ་མེད། ཨ་ནི་མདོར་བསྟན་དང་དོན་བསྡུ་གཉིས་ཀྱི་ཨ་ནི་ག་འདྲའི་འདྲ་བོ་ཅིག་དཔེ་མཚོན་ཚིག་འདྲ་བོ་ཡིན་ན་གཅིག་གཅིག་མ་གཏོགས་མེད་ཡ་ཡིན་དུས། མདོར་བསྟན་དང་དོན་བསྡུ་གཉིས་ཀྱི་རིན་པོ་ཆེ་གི་འགྲེལ་བཤད་ཅིག་ཅིག་གནང་རོགས་བྱེད། དེ་ནི་ཡན་ལག་མདོར་བསྟན་དང་ཡན་ལག་རྒྱས་བཤད་གཉིས་ཀྱི་དེ་སྐོར་དེ་མངོན་རྟོགས་རྒྱན་ང་ཚོ་སློབ་སྦྱོང་བྱེད་མཁན་ཡིན་དུས་ཚང་མ་གི་ཨ་ནི་གོ་ཐུབ་ཡ་དང་དོན་རྟོགས་བདེ་བླག་གི་ཆེད་དུ་རིན་པོ་ཆེ་དེ་སྐོར་ཅིག་གསུང་རོགས་བྱེད་ཞུ། ཐུགས་རྗེ་གནང་། ལགས་སོ་རྒན་ལགས། ད་ལྟ་རྒན་ཡིན་དང་པོ་དེ་གསུངས་ཡིན་པ་ག་ཟེར་ན། 10་11། 9་11། 103། 4་4་རེད་ཟེར་དེ་རེད་བ། དེ་ཚིག་དེ་ག་ནས་ཡོད་རེད་ཟེར་ན། ང་ཚོས་ད་ལྟ་བླ་མ་རྗེ་བཙུན་པས་མཛད་པའི་འགྲོ་དོན་ས་གསུམ་ཡོད་རེད་བ། འོ་ད་འགྲོ་དོན་ས་གསུམ་གྱི་མཐའ་ལ་འདུག་ད་དེ་འགྲོ་དོན་ས་གསུམ་གྱི་མཐའ་ལ་འདུག་མ་གཏོགས་ཡང་ན་དེ་བླ་མ་རྗེ་བཙུན་པའི་གསུང་རེད་ཟེར་ནས་ངས་མཐའ་གཅིག་ཏུ་ཞུ་ཐུབ་མ་སོང་རེད་བ། ཡོད་ཡ་དེ་ག་ལ་འདུག་ཟེར་ན་འགྲོ་དོན་ས་གསུམ་ཡོད་རེད་བ། འགྲོ་དོན་ས་གསུམ་གྱི་མཐའ་ལ་གྲུབ་མཐའ་དང་ས་ལམ་དང་དོན་བདུན་ཅུ་གི་མཐའ་ལ་འདུག་སེ་ཡོད་རེད། དེ་ག་རེ་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་གྱི་ང་ཚོ་དོན་ག་ཚོད་མངོན་པར་རྟོགས་པ་བརྒྱད་ཀྱི་མཚོན་བྱེད་ཀྱི་ཆོས་དེ་ཚོ་གི་གྲངས་ཀ་ག་ཚོད་ཡོད་མེད་དེ་བསྡོམས་དེ་རེད། ཚིག་ཆེ་ཆུང་དོན་ཆེན་པོ་དེ་རེད་ད། བརྒྱད་ག་ཚོད། 10་11། 9་11། 103། 4་4་ཟེར་དེ་ཚིག་དེ་ལ་ལོས་ཡོད་ན་ད་མཚོན་བྱེད་ཀྱི་ཆོས་ག་ཚོད་ག་ཚོད་ཡོད་མེད་ཏག་ཏག་ཅིག་ངེས་ཐུབ་ཀྱི་འདུག་བ། དེ་དེ་འདྲ་གཅིག་བྱས། དེ་ནས་རྒན་གྱིས་མདོར་བསྟན་དང་དོན་བསྡུ་ཟེར་ཏེ། མདོར་བསྟན་དང་དོན་བསྡུ་ཟེར་ཏེ་ཁྱད་པར་དེ་ངས་ང་རང་གིས་རྒན་གྱིས་དྲི་བ་བཏང་སྟེ་ང་རང་གིས་དེ་འདྲ་ཅིག་གོ་བ་བསམ་བློ་དེ་འདྲ་ཅིག་འཁོར་སོང་། མདོར་བསྟན་དང་དོན་བསྡུ་ཟེར་ནས་གསུངས་ཏེ་མ་གསུང་སྟངས་ཀྱི་རིམ་པ་འདྲ་བ་ཅིག་ནི་སྤྱིར་བཏང་དོན་བསྡུ་གཉིས་ཀ་དོན་དག་ཚུལ་བསྡུས་ནས་བཤད་དགོས་ཡོད་པ་དེ་གཅིག་པ་རེད་ད། ཡིན་ན་ཡང་ཡོང་སྟངས་འདྲ་བ་ཅིག་ནི། མདོར་བསྟན་ལ་དེ་དང་པོ་སྔོན་ལ་ཡོང་དགོས་འདྲ་བ་ཅིག་རེད་ད། སྔོན་ལ་མདོར་བསྟན་བཤད་དེ་ནས་རྒྱས་བཤད་ཀྱི་མཐའ་མ་དོན་བསྡུ་བྱས་ཀྱི་རེད་བ། ང་ཚོ་དོན་བསྡུ་ཟེར་དེ་གང་ལ་དོན་དག་ཚང་མ་གཅིག་པ་རྒྱས་རྒྱས་པ་ཅིག་མ་བཤད་ཚར་ནས་མཐའ་ཚ་སྙིང་པོ་བསྡུས་ནས་དེ་འདྲ་ཅིག་ཡིན་ད་ཟེར་གྱི་མ་ར་སྤྲོད་ཀྱི་རེད་བ། དེ་ལ་དོན་བསྡུ་ཟེར་གྱི་གོ་བ་ཕལ་ཆེར་དེ་འདྲ་རེད་ཅིག་ཚིག་ཁོ་རང་གི་ཐོག་ནས་ཡང་གོ་བ་དེ་འདྲ་རེད་ཅིག་བླངས་ན་ཕལ་ཆེར་མི་འགྲིག་པ་མི་འདུག་བསམ་གྱི། ལགས་སོ། དགེ་བའི་བཤེས་གཉེན་ཆེན་མོ་མཆོག་ལ་ནི་འཚམས་འདྲི་དང་བཅས་ངའི་དྲི་བ་འདི། རྒན་གྱིས་ད་ལྟ་སྤྱིར་གཞི་ཤེས་ཀྱི་མཚན་ཉིད་དེ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་དེ་ཨ་ནི་གཞི་ཤེས་ཀྱི་མཚན་ཉིད་བཞག་ནས་དེ་ལ་ཡིན་ན་ཨ་ནི་འབྲས་ཡུམ་ལ་རིང་བའི་གཞི་ཤེས་ནས་འབྲས་བུ་ལ་ཉེ་བའི་གཞི་ཤེས་གཉིས་ཐམ་པ་བཤད་ཀྱི་འདུག་སྐབས་འདི་དོན་གྱི་མཚན་ཉིད་དེ་དོན་གྱི་གཞི་ཤེས་དེ་ཡིན་ན་ཨ་ནི་འབྲས་ཡུམ་ལ་རིང་བའི་གཞི་ཤེས་དང་འབྲས་བུ་ལ་ཉེ་བའི་གཞི་ཤེས་གཉིས་ཀྱི་གྲངས་ངེས་ཀྱི་རེད་ངེས་ཀྱི་མ་རེད། གལ་ཏེ་ངེས་ཀྱི་ཡོད་པ་ཡིན་ན་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་སོང་གི་ཐེག་པ་ཆེན་པོའི་ཚོགས་ལམ་གྱི་རྒྱུད་ལ་གཞི་ཤེས་ཀྱི་དེ་གཞི་ཤེས་དེ་འབྲས་བུ་ལ་ཉེ་བའི་གཞི་ཤེས་རེད་པས་འབྲས་བུ་ལ་རིང་བའི་གཞི་ཤེས་རེད། དེ་ལན་གཅིག་ཕུལ་རོགས་གནང་དང་དང་པོ། ལགས་སོ། དེ་གྲངས་ངེས་ཀྱི་མ་རེད་ཟེར་ཞུ། རྒན་ཁྱོད་རང་ཆོས་ཅན་བརྩི་ཡ་ད་ག་རང་རེད། ང་ཚོས་གྲངས་ངེས་ཀྱི་མ་རེད་ཟེར་ཆོས་ཅན་ད་ག་རང་བརྩི་གི་རེད། ལགས་སོ། ལགས་སོ། དེ་གི་དྲི་བ་གཅིག་དྲི་བ་གཉིས་གོ་སྐབས་ཕུལ་དང་། ལགས་སོ། དེ་ནི་དེའི་མཚན་ཉིད་ཀྱི་དེ་ལ་ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ལབ་དགོས་འདུག་ཐེག་དམན་གྱི་རྟོགས་རིགས་ལབ་དུས་ད་གང་ཟག་གི་བདག་མེད་རྟོགས་པའི་རྟོགས་པ་གང་དང་གང་ཡིན་ན་ཕལ་ཆེར་རྟོགས་རིགས་ལ་འདོད་དགོས་ཀྱི་ར། ཐེག་དམན་གྱི་རྟོགས་རིགས་ཡིན་ལབ་དགོས་ཀྱི་ར། ལགས་སོ། དེ་གི་ཉན་ཐོས་མཐོང་ལམ་པ་ཞིག་འདུག་ཉན་ཐོས་མཐོང་ལམ་པའི་ཨ་ནི་ཆོས་གང་ཡང་རུང་བ་སུ་ཨ་ནི་བདག་མེད་ཡིན་པ་རྟོགས། ཆོས་གང་ཡང་སུ་བདག་མེད་ཡིན་པ་རྟོགས་ན་ཆོས་ཐམས་ཅད་བདག་མེད་རྟོགས་པའི་ངེས་པ་མེད་ར། མེད་སོང་ནས་དེ་འདྲ་བོ་ཨ་ནི་ཟེར་བ་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཨ་ནི་ཆོས་གང་ཡང་རུང་བ་རྟོགས་པའི་གང་ཡང་རུང་བ་ཚོ་གང་ཟག་གི་བདག་མེད་རྟོགས་པའི་ཚུལ་དུ་རྟོགས་པའི་རྟོགས་པ་ཅིག་ཡོད་མེད། དེའི་རྟོགས་པ་དེ་ཡང་རྒན་གྱི་ད་ལྟ་མཚན་ཉིད་དེ་ལ་ལྟོས་ན་ཡང་ཅིག་གཞི་ཤེས་ཐར་པའི་ཨ་ནི་ང་རང་རྟོགས་པ་དེ་མོ་ཟིག་ལས་དབང་གི་དེ་གཞི་ཤེས་ཐར་གི་རེད་ཐར་གི་མ་རེད་ལབ་དྲི་བ་ཅིག་ད་དེ་རྒན་དྲི་བ་དེ་གསལ་པོ་རང་ཅིག་གོ་མ་སོང་ད། ཐེག་དམན་འཕགས་པའི་རྒྱུད་ཀྱི་གང་ཟག་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་གི་དེ་ལ་ཡིན་པས། རྒན་དེ་ཉན་ཐོས་མཐོང་ལམ་པ་ཅིག་ཡོད་ར། ཉན་ཐོས་མཐོང་ལམ་པས་ད་ཨ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས། ཆོས་གང་ཡང་རུང་བ་ཚོ་གང་ཟག་གི་བདག་མེད་ཡིན་པ་མངོན་སུམ་དུ་རྟོགས་གི་རེད། ཡིན་ན་ཡང་ཆོས་གང་ཡང་རུང་བ་ཚོ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ན་ཆོས་ཐམས་ཅད་གང་ཟག་གི་བདག་མེད་ཡིན་པ་མངོན་སུམ་དུ་རྟོགས་པའི་ངེས་པ་མེད་ར། མེད་ར། དེ་ཁྱབ་པ་ཡིན་པ་རེད། ཨོ་ཁྱབ་པ་མེད་སོང་ནས་དེ་ཡིན་ལ་ཨ་ནི་ཡང་བོན་གང་ཡང་རུང་བ་ཚོ་གང་ཟག་གི་བདག་མེད་དོན་སྤྱི་ཚུལ་དུ་རྟོགས་པའི་རྟོགས་པ་ཅིག་ཡོད་ར། གང་ཟག་གི་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་རྟོགས་པ། རྟོགས་པ་ཅིག་ཡོད་ར། ཡིན་དྲི་བ་རྡོག་རྡོག་ཅིག་གནང་རོགས། ཨོ་ལགས་སོ་ལགས་སོ་ད་ག་ར། ཨོ་གང་ཟག་གི་བདག་མེད། ཨོ་ད་དེ་གཞི་ཤེས་རེད་པས་ཟེར་ཏེ་དྲི་བ་དེ་ར། ཨོ་དེ་རེད། དེ་རྟོགས་པ་དེ་རྟོགས་པ་དེ་རྟོགས་པ་དེ་ར། གཞི་ཤེས་རེད། གཞི་ཤེས་རེད། གཞི་ཤེས་ཡིན་ན་མངོན་སུམ་ཡིན་པའི་ཁྱབ་པ་ཁས་ལེན་གྱི་མ་རེད། ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ་ད་རང་རེད། ད་དྲི་བ་གནང་མཁན་བསྟན་འཛིན་ཀུན་ཁྱབ་ལགས་རེད་ཤག་དེའི་རྗེས་ལ་འཇིགས་མེད་ཀྱིས་དེ་ནས་གྲ་སྒྲིག་གནང་རོགས་གནང་། ངའི་དྲི་བ་དེ། ད་ལ་གཞི་ཤེས་སྐོར་ནས་ད་གཞི་ཤེས་ནས་ད་མངོན་སུམ་གྱིས་མ་ཁྱབ་གསུང་གི་འདུག་ཨ། ལགས་སོ་ལགས་སོ། ད་ཇོ་ནང་ལ་གཞི་ཤེས་འདྲ་བོ་ཞིག་ད་འབྲེལ་བ་ཡོད་མེད་ད་མི་ཤེས་ཏེ། ལགས་སོ་ལགས་སོ། ཇོ་ནང་ལ་ཇོ་ནང་རིགས་བཞི་ཟེར་བཤད་གི་འདུག་ཨ། ཇོ་ནང་རིགས་བཞི་གི་སྤང་བྱ་དེ་ལ་ད་རྟོག་པ་བཞི་བཤད་གི་རེད་བ། རྟོག་པ་བཞི་རིམ་པ་བཞིན་དུ་སོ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 ་ལ་ད་བཞག་གི་རེད་བ། དེ་བཞག་འོང་དུས་ཚོགས་ལམ་གནས་སྐབས་སུ་ག་རེ་ཟེར་ནས་དེ་གི་གཉེན་པོ་མི་འགྲོ་ཚུལ། སྤང་བྱ་བཞི་དེ་གི་གཉེན་པོ་མི་འགྲོ་ཚུལ། དམིགས་བསལ་གྱི་སྦྱོར་ལམ་ལ་རེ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 ་ཅིག་རྟོག་པ་བཞི་དེ་ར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 ེ་བཞག་ནས་བཞག་དགོས་རྒྱུ་མཚན། ཨ་ནི་ཁ་སང་དྲི་བ་ཁ་ཤས་ཅིག་གིས་དེ་ནས་གང་ཟག་རྫས་འཛིན་གྱི་རྟོག་པ་དེ་ཉོན་སྒྲིབ་ཡིན་པ་དེ་འདྲ་གསུངས་ཡོད་རེད་ཟེར་སྐད་ཆ་བཤད་གི་འདུག་ར། ཨ་ནི་དེ་ཉོན་སྒྲིབ་མ་ཡིན་ཚུལ་འདྲ་བོ། དེའི་སྐོར་ནས་ཅིག་དང་། དེ་ནས་ད་ལ་མཁྱེན་པ་གསུམ་ཡོད་ཨ། མཁྱེན་གསུམ་དེ་རིམ་པ་བཞིན་དུ་བཞག་སྟངས། གཞི་ཤེས་དང་ལམ་ཤེས་གཉིས་ཀྱི་ད་ཅིག་དམིགས་རྣམ་དང་དེ་རིགས་སྒོ་ནས་ཅིག་གཞི་མཐུན་ཡོད་མེད་ཡིན་ནའི་རེད། གསུམ་རིམ་པ་བཞིན་དུ་བཞག་དགོས་རྒྱུ་མཚན་ག་འདྲ་རེད། ལགས་སོ། དང་པོ། གཞི་ཤེས་ལ་མངོན་སུམ་ཡིན་མི་དགོས་ན་ཨ་ནི་ག་ཟེར་ད་སྦྱོར་ལམ་པའི་རྒྱུད་ལ་ད་དང་པོ་ཉིད་ནས་རིགས་ངེས་པར་མ་གཏོགས་སྤྱིར་བཏང་ཉན་ཐོས་དགྲ་བཅོམ་པ་དེ་ལ་ཡོད་ཆོག་གི་རེད་བ། ད་དང་པོ་ཉིད་ནས་རིགས་ངེས་པའི་སྦྱོར་ལམ་པ་དེ་ཚོའི་རྒྱུད་ལ་གཞི་ཤེས་ཡོད་རེད་ཡོད་མ་རེད་ཟེར་ན་དེ་གཞི་ཤེས་ཡོད་མ་རེད། གཞི་ཤེས་དེ་ལ་ཨ་ནི་ཁོ་མངོན་སུམ་ཡིན་མི་དགོས་ན་ཡང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཅིག་ཡིན་དགོས་རེད་ཟེར་དེ་ཞུ་ཡ་གཅིག་ཡིན་རེད་བ། ད་གཉིས་ནི་ད་ལྟ་དེ་རྒན་གྱིས་ད་ལྟ་དེ་སྤྱིར་བཏང་ད་དྲི་བ་དེ་འདི་ཟེར་རེད་འདུག་བ། རྒན་སྦྱོར་ལམ་སྐབས་སུ་སྦྱོར་ལམ་ཤེས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཁྱད་ཆོས་བཞི་བཞག་དུས། དེའི་སྐབས་སུ་ནི་རྣམ་རྟོག་བཞི་པོ་ལྡན་བསྟན་པ་གསུངས་ཏེ། རྣམ་པར་རྟོག་པ་བཞི་པོ་དེ་ཨ་ནི་སྤང་བྱ་གི་ཚུལ་དུ་ལྡན་གྱི་རེད་ཟེར་ནས་གསུངས་ཏེ། རྒན་གྱིས་དེ་སྤང་བྱ་གི་ཚུལ་དུ་ལྡན་ཚུལ་ག་རེ་རེད་གསུངས་རེད་བ། དེ་ཅི་སྟེ་དེ་འདུག་ཟེར་རྒན། ད་ལྟ་དེ་གཟུང་རྟོག་དང་འཛིན་རྟོག་གཟུང་རྟོག་དེ་ལ་གཉིས་དང་འཛིན་རྟོག་དེ་ལ་གཉིས་ཟེར་ནས་རེད་བ། འཛིན་ཚུལ་རྟོག་པ་དང་བཏགས་འཛིན་རྟོག་པ་གཉིས། གཟུང་རྟོག་དེ་ལ་ཀུན་ནས་ཉོན་མོངས་གཟུང་རྟོག་དང་རྣམ་བྱང་གཟུང་རྟོག་ཟེར་ནས། དེ་བཞི་དེ་ག་འདྲ་བཞག་གི་རེད་ཟེར་ན། སྤང་བྱ་གི་ཚུལ་གྱིས་ལྡན་ཟེར་ནས་སྤང་བྱ་གི་ཚུལ་དུ་ལྡན་ཚུལ་དེ། ཁོ་མངོན་གྱུར་འགོག་ནུས་པའི་ཆ་ནས་བཞག་ཡ་རེད་ད། རེད་བ། དེ་ཚོགས་ལམ་ནས་འོ་ད་ཚོགས་ལམ་སྐབས་སུ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚོགས་ལམ་འགོག་མི་ནུས་ཚུལ་རེད་བ། ལགས་སོ་ལགས་སོ། འོ་ད་ངས་འདུག་སེ་ཞུ་བ་རག་ཡིན། ད་དེ་སྤང་བྱ་དེ་སྤྱིར་བཏང་ས་བོན་དང་བཅས་པ་དང་སྤོང་ཐུབ་མ་དེ་སྤང་བྱ་མངོན་གྱུར་བ་དེ་འགོག་ནུས་པའི་ཆ་ནས་ཨ་ནི་དཔེར་ན་གཟུང་རྟོག་དེ་ལ་ཀུན་ནས་ཉོན་མོངས་གཟུང་རྟོག་དེ་མངོན་གྱུར་བ་འགོག་ནུས་པའི་ཆ་ནས་ཨ་ནི་ད་ལྟ་དེ་སྦྱོར་ལམ་དྲོད། ཨ་ནི་དེ་རུ་རྩེ་མོ་བཟོད་པ་རིམ་པ་བཞིན་དུ་བཞག་གི་རེད་ད། འདུག་ཟེར་ནས་བཞག་ད་ཚོགས་ལམ་ལ་དེ་མེད་པའི་རྒྱུ་མཚན་ག་རེ་རེད། སྟོང་ཉིད་རྟོགས་པའི་བློ་ནི་ཡོད་རེད་བ། ད་དོགས་པ་སླེབས་ཀྱི་རེད་བ་རྒན། དེ་ཡིན་ན་དེ་སྟོང་ཉིད་རྟོགས་པའི་བློ་ཡོད་པ་ཙམ་གྱིས་དེ་གི་སྤང་བྱ་དེ་མངོན་གྱུར་འགོག་ནུས་ཀྱི་མ་རེད། ག་རེ་ཟེར་ན། སྟོང་ཉིད་ལ་སྒོམ་བྱུང་གི་མྱོང་བ་ཐོན་པ་མ་གཏོགས་དེ་ལ་མངོན་གྱུར་འགོག་ནུས་པའི་ནུས་པ་དེ་ཐོབ་ཀྱི་མ་རེད། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་མྱོང་བ་དེ་ག་དུས་ཐོབ་ཀྱི་རེད་ཟེར་ན། ཐེག་ཆེན་གྱི་སྦྱོར་ལམ་དྲོད་ཐོབ་པ་དང་དུས་མཉམ་དུ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་མྱོང་བ་དེ་ཐོན་གྱི་ཡོད་རེད་ད། དེའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། རྣམ་བཤད་སྙིང་པོ་རྒྱན་ནས། སྦྱོར་ལམ་ཆོས་ཅན་མཉམ་གཞག་ཡེ་ཤེས་དེ་སྟོང་ཉིད་ལ་གཉིས་སྣང་ནུབ་པ་མ་ཡིན་ན། གཉིས་སྣང་ནུབ་པ་ལྟར་སྣང་ཡང་གཉིས་སྣང་ནུབ་པ་ནི་མ་ཡིན་ནོ་ཟེར་ནས་འདུག་སེ་བྱས་ནས་གསུངས་ཡོད་རེད་བ་རྒན། དེ་འདྲ་གཅིག་རེད། ད་དྲི་བ་གཅིག་དེ་ག་རེ་ཡིན་ད། གང་ཟག་འཛིན་ཚུལ། ལགས་སོ། ཨ་ནི་འཛིན་ཚུལ་རྟོག་པ་དང་བཏགས་འཛིན་རྟོག་པ་དེ་ཨ་ནི་ག་རེ་རེད་ཟེར་ན། དེ་རང་རྒྱུད་པའི་ལུགས་ལ་ཤེས་སྒྲིབ་རེད་མ་གཏོགས་ཉོན་སྒྲིབ་མ་རེད་རྒན། ག་རེ་བྱས་ནས་ཤེས་སྒྲིབ་བཞག་དགོས་རེད་ཟེར་ན། དེ་བདེན་འཛིན་ལ་བཞག་དགོས་རེད། ལུགས་འདི་ལ་བདེན་འཛིན་ཨ་ནི་ཤེས་སྒྲིབ་ཟེར་གྱི་མ་གཏོགས་ཉོན་སྒྲིབ་ཟེར་གྱི་མ་རེད། རང་གི་དམིགས། དཔེར་ན་རྫས་འཛིན་ལ་དམིགས་ནས་ལོངས་སྤྱོད་གཞི་བདེན་པར་ཞེན་པ་ཟེར་གྱི་འདུག་རྫས་འཛིན་རྟོག་པ་ཟེར་དེ་རང་གི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་ལ་དམིགས་ནས་ལོངས་སྤྱོད་གཞི་བདེན་པར་ཞེན་པའི་ཞེན་རིག་དེ་རྫས་འཛིན་རྟོག་པའི་གི་མཚན་ཉིད་བཞག་ཡོད་རེད་བ། ད་འགྲིག་སོང་འགྲིག་སོང་རྒན་ཁོང་། འཇིགས་མེད་ལགས་སུ་ཡིན་ན་འཇིགས་མེད། ཁོང་ལ་དྲི་བ་གནང་རོགས་གནང་། དེ་འདི་རྗེས་ལ་དེ་ད་ནོར་འཛོལ་མེད་ན་ངོར་འཛོལ་མེད་ན་ཤེས་ཀྱི་མི་འདུག་ར། དེ་སྒྲ་སྒྲོག་འགྲེལ་གནང་རོགས་གནང་། ཐོག་མ་དེ་ལ་རིན་པོ་ཆེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི། གུས་མོའི་དྲི་བ་དེ་ག་རེ་ཡིན་ཞུ་ན། རིན་པོ་ཆེ་མཆོག་གིས་ག་རེ་ཟེར་འདི་ལ་སྲིད་མཐའ་འགོག་བྱེད་ཀྱི་མཚན་ཉིད་འདི་ལ་ར་མ་རེད། སྲིད་པའི་རྩེ་ལ་མི་གནས་པའི་ལམ་ཤེས་ཀྱི་མཚན་ཉིད་འདི་ལ། གཞི་ཀུན་རྫོབ་ཀྱི་སྲིད་མཐའ་འགོག་བྱེད་ཀྱི་རྟོགས་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་མཁྱེན་པ་དེ་བཞག་འདུག་ཨ་ནི་མཚན་གཞི་དེ་ལ་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་བཞག་འདུག་རིན་པོ་ཆེ་ལགས། དེ་ཡིན་ན་ར། མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་ལྟ་བུ་བཞག་པ་ཡིན་ན། དེ་འདྲའི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དེ་མངོན་སུམ་ཚད་མ་གཅིག་བཞག་གི་རེད་དམ། གལ་སྲིད་དེ་བཞག་པ་ཡིན་ན་ཨ་ནི་དེའི་རྒྱུ་མངོན་སུམ་དེ་ལ་རྗེས་དཔག་ཚད་མ་གཅིག་དགོས་ར་གི་ལ། དེ་འདྲ་བའི་རྗེས་དཔག་ཚད་མ་དེ་ཨ་ནི་གཅིག་བཞག་པ་ཡིན་ན་དེ་བདེན་བཞི་མི་རྟག་སོགས་16་སྒྲུབ་བྱེད་ཀྱི་རིགས་པ་དེ་ཡང་གཅིག་ཡོང་བ་ཐལ་འགྲོ་གི་འདུག་བ། དེ་ཡིན་ན་ཨ་ནི་དེ་འདྲའི་སྒྲུབ་བྱེད་ཀྱི་རིགས་པ་གཅིག་ཡོད་རེད་དམ་ཡོད་མ་རེད། དྲི་བ་གཅིག་དེ་ཡིན་ར། ཨ་ནི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཐོང་ལམ་འདི་གིས་ག་འདྲས་སེ་སྲིད་མཐའ་འགོག་པར་བྱེད་ཀྱི་རེད། དེ་ཡིན་ན་ནམ་རྒྱུན་ཡིན་ན་སྲིད་མཐའ་འགོག་བྱེད་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་ཞི་མཐའ་འགོག་བྱེད་དེ་ལ་སྙིང་རྗེ་ཆེན་པོ་བཞག་གི་འདུག་བ། དེ་བཞག་ཡོད་ན་ཨ་ནི་ཡང་འགྲེལ་པ་དོན་གསལ་ལ་ཨ་ནི་ག་རེ་གསུངས་འདུག་ལབ་ན། དངོས་པོ་དང་དངོས་པོ་མེད་པ་དམིགས་པ་ཉིད་ཀྱིས་འཁོར་བ་དང་མྱ་ངན་ལས་འདས་པར་གནས་པ་ཡིན་པ་ཤེས་པར་བྱའོ་ཞེས་པའི་སྐབས་སུ་སྒྲུབ་བྱེད་བཀོད་ཡོང་དུས་ཨ་ནི་ག་རེ་ཟ། སྙིང་རྗེ་ཆེན་པོ་དེ་སྲིད་མཐའ་འགོག་བྱེད་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞི་མཐའ་འགོག་བྱེད་ལ་བཞག་འདུག་བསམ་སོང་ར། དེ་ནམ་རྒྱུན་གྱི་གོ་རིམ་ལྟར་མ་འགྲོ་བ་བྱས་ནས་ཞེས་པའི་འགྲེལ་པ་དོན་གསལ་སྐབས་སུ་གོ་རིམ་དཀྲུགས་ནས་བཞག་དགོས་པའི་རྒྱུ་མཚན་ག་རེ་ཡོད་ན། ལགས་སོ། ད་དྲི་བ་ཁག་གསུམ་རེད་ཆགས་ཟེར་བ། ད་དང་པོ་དེ་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་ཀྱི་རྟོགས་རིགས་སུ་གནས་པ་དེ་ད་ལྟ་བདེན་བཞི་ཆོས་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་ཟེར་དེ་བློ་བྱེ་བྲག་པ་གཅིག་བཞག་གི་རེད་པས་ཟེར་ན་དེ་བཞག་གི་མ་རེད་ཟེར་ཞུ་ཡ་ཡིན། སེམས་ཅན་གྱི་རྒྱུད་ལ་དེ་འདྲ་གི་བློ་བྱེ་བྲག་པ་མངོན་སུམ་གཅིག་གིས་ཚང་མ་རྟོགས་པ་ཅིག་ཡོད་མ་རེད་ད། རོ། དེ་དྲི་བ་ལན་ད་ཏོག་ཏོག་ཞུ་ཡ་བ་རོ། དེ་གཅིག་བྱས། དེ་གཉིས་པ་དེ་ཡང་ནི་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་གི་འདུག་ཟེར། དེ་ངས་ཏོག་ཙམ་བྱས་ནས་བཞག་མི་བཞག་པ་ཏོག་ཙམ་བྱས་ནས་ཁ་ཅིག་གིས་ཏོག་ཙམ་བྱས་ནས་གསལ་པོ་བྱས་ནས་བཀག་བཞག་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་ལ་དེ་ཐེག་ཆེན་ལུགས་ལ་བྱས་ན་ཏག་ཏག་འགྲིག་གི་བ་རེད་ད། ག་ཅི་ཟེར་ན་ཐེག་ཆེན་ལུགས་ལ་བྱས་བཤད་པ་ཡིན་ན། ད་ལྟ་དེ་བདེན་འཛིན་དང་དེ་ཚོ་ཉོན་མོངས་ཆགས་བསྡད་རེད་བ། མ་གཏོགས་ལུགས་འདི་ལ། ད་ལྟ་དེ་ཁོའི་སྐྱོན་ཀུན་རྫོབ་ལ་བརྟེན་ཏེ་སྲིད་མཐའ་འགོག་བྱེད་དེ་ལ་ཁོའི་སྐྱོན་སྟོན་པ་ཅིག་དགོས་པ་སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དོན་དམ་འཇལ་བྱེད་ཀྱི་བློ་དེ་གིས་ཨ་ནི་ཁོའི་སྐྱོན་དེ་མཐོང་ཐུབ་མ་རེད་ད། དེ་བྱས་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྲིད་མཐའ་འགོག་བྱེད་ལ་བཞག་མ་ད་ལྟ་རྒན་གྱིས་མ་གི་ཟེར། ད་ལྟ་ཁྱོད་ཀྱིས་ད་ལྟ་དེ་འགྲེལ་པ་དོན་གསལ་ཚིག་འདྲ་བོ་བརྗོད་སོང་བ། དེ་སྲིད་མཐའ་འགོག་བྱེད་ཟེར་དེ་ཤེས་རབ་དེ་སྲིད་མཐའ་འགོག་བྱེད་ཡིན་ཟེར་ཏེ་དེ་སྐབས་སུ་གསུང་ཡ་དེ་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་གོ་མ་རེད་དེ། དེ་ཉིད་རྟོགས་པའི་ཤེས་རབ་དེ་སྲིད་མཐའ་འགོག་བྱེད་ལ་བཞག་གི་མ་རེད་རོ། དེ་ནི་དྲི་བ་གཅིག་ག་རེ་དེ། འགྲིག་སོང་ལགས། དེ་ནས་འདི་རྗེས་ལ་ད་ནོར་འཛོལ་མིན་ས་རེད་ཡང་ན་ངོར་འཛོལ་ཅིག་རེད་ཤག་ཁོང་གིས་དྲི་བ་གནང་རོགས་གནང་། དེ་རྗེས་ལ་དེ་ནས་ ཐོག་མར་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། བློ་བཟང་ཆོས་སྐུ་གིས་གྲ་སྒྲིག་གནང་རོགས་གནང་། ད་ལྟ་ངའི་དྲི་བ་འདྲ་བོ་ཞིག་རྒན་ལགས་ཅིག་གིས་ཞུས་ས་ཟེར་ར་ཡིན་ན་ཡང་ཡིན་གྱི་ཞུ་ཆོག་པ་བྱས་གང་ཟག་ལན་ཡག་པོ་གོ་མ་སོང་། ཨ་ནི་གཞི་ཤེས་ན། ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་ཨ་ནི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་གང་རུང་པའི་ཁྱབ་དང་མ་ཁྱབ་ཟེར་ར། ཁྱབ་ན། ཨ་ནི་ཐེག་དམན་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ནས། ཐེག་ཆེན་ལམ་ལ་ཞུགས་ག་ལ་མེད་གང་ཟག་དེའི་རྒྱུད་ལ་ཨ་ནི་གཞི་ཤེས་ཡོད་དམ་མེད། མེད་ན་ཨ་ནི་དེའི་རྒྱུད་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཡོད་མ་རེད་པས། ཡོད་ན་ཨ་ནི་དེའི་རྒྱུད་ཀྱི་གཞི་ཤེས་དེ། ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་རེད་པས་ཡང་ན་ཨ་ནི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་རེད་པས། འོ་ད་ག་རང་། གཞི་ཤེས་ལ་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་གང་རུང་ཡིན་པས་མ་ཁྱབ། དཔེར་ན་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ཐེག་ཆེན་ལམ་དུ་ཞུགས་མཁན་མ་ཡིན་ན་རེད། ཐེག་ཆེན་ཚོགས་ལམ་པ་ཡིན་ན་རེད། ཐེག་ཆེན་སྦྱོར་ལམ་པ་ཡིན་ན་རེད། ཁོ་ཚོ་ཚང་མ་རྒྱུད་ཀྱི་གཞི་ཤེས་དེ། ཁོ་རྒྱུད་ཀྱི་དེ་གཞི་ཤེས་རེད། ཡིན་ནའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡང་མ་རེད། ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡང་མ་རེད། དེ་གྲངས་ངེས་མ་རེད་ཟེར་ཞུ་ཡ་ཡིན། དེ་དྲི་བ་གཉིས་པ་ད་བློ་བཟང་ཆོས་སྐུ་གནང་ཚར་རེད། བློ་བཟང་ཆོས་སྐུ། བློ་བཟང་ཆོས་སྐུ། དེའི་རྗེས་ལ་དེ་ནས་བློ་བཟང་སྒྲོལ་མ་གིས་གྲ་སྒྲིག་གནང་རོགས་གནང་། རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། རིན་པོ་ཆེ་མཆོག་གིས་ཨ་ནི་བདེན་འཛིན་གྱིས་བཅིངས་པའི་དོན་འདི་གཞི་དང་ལམ་དང་བདེན་པར་གྲུབ་མ་གྲུབ་བརྟགས་པ་ན་བདེན་པར་ཞེན་པ་ལས་མི་འདའ་བའི་དོན་ཡིན་ཏེ། སྔར་ཆོས་ཀྱི་གནས་ལུགས་ཐོས་བསམ་གྱིས་གཏན་ལ་མ་ཕབ་པའི་དབང་དུ་བྱས་པའོ་གསུངས་གནང་འདུག་ཨ་ནི་དེ་འདྲ་ཡིན་ན་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ། འབྲས་ཡུམ་ལ་རིང་བའི་གཞི་ཤེས་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད། ཨ་ནི་དེ་ཚད་དེ་ཐེག་གི་རེད་ཐེག་མ་རེད། ཨ་ནི་དེ་དང་ཨ་ནི། འབྲས་ཡུམ་ལ་ཨ་ནི་དེ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ན་ ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཟིན་པ་ཅིག་དགོས་རེད་བ། དེ་ཡིན་ན་ཨ་ནི་སྟོང་ཉིད་མ་རྟོགས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ཐེག་ཆེན་ལམ་དུ་ཞུགས་པ་མི་གང་ཟག་གི་རྒྱུད་ཀྱི་གཞི་ཤེས་དེ་ཨ་ནི་དྲན་པ་ཉེ་བའི་གཞི་ཤེས་ཨ་ནི་རེད་འདུག་བ། ཨ་ནི་དེ་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཟིན་པ་མ་རེད་པས། ལགས་སོ། ད་ལྟ་དེ་བདེན་འཛིན་གྱིས་བཅིངས་པའི་དོན་དེ་ད་ག་རང་རེད། ནང་བཞིན་གཉིས་པོ་ཅིག་རེད་བ། གཞི་དང་ལམ་དང་བདེན་པར་གྲུབ་པ་བརྟགས་པ་ན་བདེན་པ་ཤེས་པ་ལས་མི་འདའ་བ། དེ་ཡང་ད་ལྟ་དེ་སྔར་གནས་ལུགས་ཀྱི་ཐོས་བསམ་གྱིས་ཀྱང་གཏན་ལ་མ་འབེབས་པའི་དབང་དུ་བྱས་པའོ་ཟེར་ནས། ད་དེ་ལ་ཡང་ད་ལྟ་དེའི་དྲི་བ་དེ་དེ་རེད་བ། ཐེག་དམན་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ། མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་གང་རེད། དེ་ཡིན་ན་ད་ལྟ་དེ་དང་འགལ་འགྲོ་གི་འདུག་ཟེར་དྲི་བ་དེ་བཏང་པ་རེད་བ། ལགས་སོ། དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡང་མ་རེད། གཉེན་པོ་ཕྱོགས་ཀྱི་གཞི་ཤེས་གང་ཡང་མ་རེད་དེ། གཞི་ཤེས་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་གང་རུང་ཡོང་དགོས་མ་རེད། ལགས་སོ། ཕལ་ཆེར་དེ་གསལ་པོ་རེད་ཆགས་སོང་། ཨ་ནི་རྒན་ལགས་དེ་གསལ་པོ་ཆགས་མ་སོང་། ལན་གཉིས་པ་དེ་གི་ལན། སྟོང་ཉིད་མ་རྟོགས་པའི་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་ལམ་ལ་འཇུག་མཁན་མི་གང་ཟག་གི་རྒྱུད་ཀྱི་གཞི་ཤེས་དེ་དྲན་པ་ཉེ་བའི་གཞི་ཤེས་མ་རེད་པས། མ་རེད། མ་ཡིན་ན་རྒན་ལགས་ནི་དེ་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་མ་ཟིན་པའི་རྒྱུ་མཚན་རེད་བ། ཨོ་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་མ་ཟིན་པའི་རྒྱུ་མཚན། ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡང་མ་རེད། ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཡང་མ་ཟིན་པ་རེད་ད། ཨ་ནི་རྒན་ལགས་ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་མ་ཟིན་ན་ང་རང་ཚོ་ཡིག་ཆ་གཅིག་པ་རེད་དོ། ཨ་ད་རྗེ་བཙུན་མས་ཨ་ནི་རྒན་ལགས་སྐབས་གསུམ་པའི་སྤྱི་དོན་ནང་ལ། དེའི་རྒྱུད་ལ་ནི་ཐབས་ཤེས་ཁྱད་པར་ཅན་མེད་པའི་ཕྱིར་ཏེ། དེའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་ཕྱིར་ཟེར་ན་མ་ཁྱབ་གསུངས་པ་དེ་དོན་གང་ཡིན་ན། སྐབས་གསུམ་པའི་སྤྱི་དོན་ནང་ལ། དེ་སྐད་མ་རེད། དེ་ལྟར་ཐབས་ཤེས་ཁྱད་པར་ཅན་དེའི་སྐབས་སུ་ཐབས་དང་ཤེས་རབ་ཟེར། ཐབས་དང་ཐབས་ཤེས་ཁྱད་པར་ཅན་ཟེར། ད་ལྟ་དེའི་སྐབས་སུ་མཚན་ཉིད་སྐབས་སུ་ཟུར་དེ་ཐབས་ཤེས་ཁྱད་པར་ཅན་འདྲ་གོ་མ་རེད་ད། ད་ལྟ་དེའི་མཚན་ཉིད་ཀྱི་ཟུར་ལ་ཐབས་ཤེས་ཁྱད་པར་ཅན་གཉིས་ཟེར། ད་ཐབས་ཤེས་ཁྱད་པར་གཉིས་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་དེ་ལ་སྦྱར་བ་རེད། དེ་ཕ་གི་དེ་ཐབས་ཤེས་ཁྱད་པར་ཅན་ཤེས་རབ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ལ་ཡང་གོ་ནས་འདུག་ཟེར་ནས་ཁ་ཅིག་གིས་རྩོད་པ་འདུག་ཟེར། བློ་བཟང་སྒྲོལ་མ་གིས་དྲི་བ་གནང་རོགས་གནང་། དེའི་རྗེས་ལ་དེ་ནས་སྙེ་ཐོ་ཉི་མ་གིས་དྲི་བ་གནང་རོགས་གནང་། ཐོག་མར་དེ་ལ་རིན་པོ་ཆེ་མཆོག་ལ་ཐོག་ཞོགས་པའི་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་དྲི་བ་དེ་ཡང་གཞི་ཤེས་སྐོར་ལ་ཡིན། ད་ཨ་ནི་རིན་པོ་ཆེ་མཆོག་གིས་གཞི་ཤེས་དེ་ཁ་སང་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་དེ་དམན་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་མི་རྟག་བཅུ་དྲུག་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་བཞག་གནང་འདུག་དེ་ཡིན་པ་ཡིན་ན་ཨ་ནི་ད་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ལ་ཨ་ནི་དེ་ཡིན་པའི་ཁྱབ་པ་ཡོད་ར། ཁྱབ་པ་ཡོད་པ་ཡིན་ན་ཨ་ནི་ད་ང་ཚོའི་ཡིག་ཆ་ལ་ག་རེ་གསུངས་ཡོད་རེད་ལབ་ན། བླ་མ་རྗེ་བཙུན་པས་ཨ་ནི་སྐབས་གཉིས་པའི་ཨ་ནི་ཁ་སང་སྐབས་གསུམ་པའི་མཐའ་དཔྱོད་ནང་ལོགས་ལ། ཨ་ནི་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་ན་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡིན་པས་ཨ་ནི་ཁ་སང་། དངོས་བསྟན་བསྟན་བྱའི་གཙོ་བོ་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡིན་པས་ཁྱབ་ཟེར་བ་མི་འཐད་དེ། གཞི་ཤེས་དེ་ཨ་ནི་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། ཨ་ནི་དེ་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དོན་མངོན་པར་རྟོགས་པ་རྒྱན་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་གསུངས་ར། འདི་ཡིན་དུས་ཨ་ནི་རིན་པོ་ཆེ་གིས་ཞུ་ཡ་དེ་བྱས་ན་ཨ་ནི་གཞི་ཤེས་དེ་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་ཨ་ནི་ག་རེ་ཟེར་བདེན་བཞི་མི་རྟག་བཅུ་དྲུག་མངོན་སུམ་རྟོགས་པའི་དམན་ལམ་སྔོན་དུ་མ་སོང་བའི་གང་ཟག་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་16་མངོན་སུམ་རྟོགས་པའི་བློ་དེ་ཆགས་ཀྱི་རེད་པས་ལབ་ནས་ཞུ་ཡ་ཡིན། དྲི་བ་གཅིག་ཨོ་ད་དེ་འགལ་བ་གང་ཡོད་མ་རེད། ད་གཅིག་པ་ར་ད། ད་གཅིག་པ་ཆགས་ཡི་མི་འདུག་རིན་པོ་ཆེ་ལགས། གཞི་ཤེས་རང་ལྡོག་པ་དེ། ད་ལྟ་དེ་ངས་མཚན་གཞི་བཞག་ར་མ་གཏོགས་མཚན་ཉིད་བཞག་ཡ་མ་རེད་རོ། མཚན་ཉིད་བཞག་ཡ་ན་ཁྱོད་རང་གནོད་བྱེད་དེ་བཏང་ན་ཏག་ཏག་ཆགས་རེད་ད། ག་ཟེར་ན་ངས་སྐབས་གསུམ་པའི་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཞོག་ལབ་ན། ད་གཙོ་བོ་འདྲ་བོ་དེ་མཛུབ་མོ་བཙུགས་ཟེར་ན་བཙུགས་ས་འདྲ་བོ་དེ་ག་རེ་རེད་ཟེར་ན། དམན་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་མི་རྟག་སོགས་16་རྟོགས་པའི་བློ་དེ་རེད། དེ་ཡིན་ན་ཨ་ནི་སྐབས་གསུམ་པའི་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན་ཆགས་ཐལ་ལབ་ན་ཆགས་ཀྱི་མ་རེད། དེ་ང་ཚོའི་ཡིག་ཆ་ནས་གསལ་པོ་ཡོད་རེད་བ། གཞི་ཤེས་ཆོས་ཅན་གཙོ་ཡོད་རེད་བ། གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཡིན། གཞི་ཤེས་ཡིན་ན་ཡང་དེ་ཡིན་པས་མ་ཁྱབ་ཟེར་ནས། ད་གཞི་ཤེས་དེ་དེ་ཡིན་ཟེར་ཡ་དེ་མཛུབ་གུ་བཙུགས་ས་འདྲ་བོ་ཅིག་ར། ང་ཚོ་བསམ་བཏང་ས་འདྲ་བོ་ཅིག་རེད་བ། དེ་ག་རེ་རེད་ཟེར་ན། དམན་ལམ་སྔོན་དུ་མ་སོང་བའི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་མི་རྟག་སོགས་16་བཞག་དགོས་རེད། ངས་བྱང་སེམས་མཐོང་ལམ་པ་ཟེར་ལབ་དགོས་པའི་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་སྒོམ་ལམ་དེ་སྐབས་སུ་སྒོམ་པའི་ལམ་ག་ཟེར། ད་སྒོམ་པའི་ལམ་ནས་མ་བསྟན་ཏོ་གསུངས་ཡོད་རེད་བ། རིན་པོ་ཆེ་ལགས། ཨ་ནི་དེ་འདྲ་སོང་དུས་ང་དྲི་བ་ཆུང་ཆུང་འདི་ལན་གསལ་པོ་ཆགས་མ་སོང་། ད་གཞི་ཤེས་དེ་རིན་པོ་ཆེ་མཆོག་གིས་ཨ་ནི་སྐབས་གསུམ་པའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་གཞི་ཤེས་ཡིན་གསུངས་ར། ཨོ་དེ་རེད། གསུངས་པ་ཡིན་ན་གི་ལ་ཨ་ནི་རིན་པོ་ཆེ་མཆོག་ལ་རྣམ་སྦྱོར་སྦྱོར་བ་དེ་ཡང་ཨ་ནི་སྐབས་བཞི་པའི་དངོས་བསྟན་བསྟན་བྱའི་གཙོ་བོའི་སྦྱོར་བ་བཞི་བཞི་ག་ཨ་ནི་རང་ལྡོག་པ་དེ་ཨ་ནི་སྐབས་སོ་སོའི་དངོས་བསྟན་བསྟན་བྱའི་གཙོ་བོར་གྱུར་པའི་སྦྱོར་བ་ཆགས་ཀྱི་རེད། ཆགས་ཀྱི་རེད། ཆགས་ཀྱི་རེད། ཆགས་ཀྱི་རེད་གསུངས་རེད། ཆགས་ཀྱི་ཡོད་ན་རིན་པོ་ཆེ་ལགས་ཨ་ནི་དེ་འདྲ་གསུངས་ར། ད་ང་ཚོའི་གི་ཡིག་ཆ་ལ་ཨ་ནི་དེ་འདྲ་སྐབས་ལྔ་པའི་སྐབས་སུ་ར། ཨ་ནི་སྦྱོར་རྣམ་བཤད་ཀྱི་ཁུངས་དྲངས་ནས་ཨ་ནི་སྦྱོར་བ་དང་པོ་གཉིས་ཀྱང་བསྐྱེད་པའི་རིམ་པ་ཡིན། ཨ་ནི་སྦྱོར་བ་ཨ་ནི་ག་རེ་ཟེར་དང་པོ་དང་གསུམ་པ་ཡང་བསྐྱེད་པའི་རིམ་པ་ཡིན་ཟེར་ན། ཨ་ནི་རྣམ་སྦྱོར་ཟེར་བ་མི་འཐད་དེ། ཨ་ནི་རྣམ་སྦྱོར་སྦྱོར་བ་ཐོབ་ན་མཐར་གྱིས་སྦྱོར་བ་ཐོབ་པས་ཁྱབ་པའི་ཕྱིར་ཟེར་ན། ཁྱབ་པའི་ཕྱིར་གསུངས་ར། ད་འདི་གི་དགོངས་དོན་འདི་ལ། རྣམ་བཤད་ཀྱི་ལུང་གི་དགོངས་དོན་དེ་ལ་བླ་མ་རྗེ་བཙུན་པས་དེ་འདྲ་གསུངས་ར། རེད་རེད། མཐའ་གྱི་སྦྱོར་བ་དང་རྣལ་འབྱོར་སྦྱོར་བ་གཉིས་སྐྱེད་པའི་རིམ་པ་མ་རེད། རྒྱུ་འབྲས་མ་རེད། དེ་གཉིས་ཐོབ་པ་དུས་མཉམ་རེད་གསུངས་ར། ཇི་ལྟར་ན་ཚོད་ད་ཞུ་བ། དེ་ག་རེ་ཟེར་ན་དེ་ན་དེའི་དོན་སྐབས་ཀྱི་བསྟན་བཅོས་གཙོ་བོ་དང་སྦྱོར་བ་ཡིན་ནོ་ཟེར་རེ་སྐབས་སུ་རྣལ་འབྱོར་སྦྱོར་བ་དེ་ཨ་ནི་ག་ཟེར་ན་ག་ན་ན་སྐབས་གསུམ་པའི་གི། སྐབས་གསུམ་པའི་གི་དངོས་བསྟན་བསྟན་བཅོས་གཙོ་བོར་གྱུར་པའི་མ་རེད། སྐབས་གཉིས་པའི་ག་ཟེར་གསུམ་པའི་གི་བཞི་པའི་གི་བསྟན་བཅོས་གཙོ་བོར་གྱུར་པའི་ཨ་ནི་སྦྱོར་བ་མ་རེད་གསུངས་འདུག་ཨ་ནི་གཅིག་པ་ཆགས་ཡོད་མ་རེད་གསུངས་ཡོད་མ་རེད། ཨ་ནི་དེའི་བསྟན་བཅོས་གཙོ་བོ་ལ་ཨ་ནི་དགོངས་པའི་ཕྱིར་གསུངས་ར་རིན་པོ་ཆེ་ལགས། འོ་དེ་རྒྱུ་འབྲས་ཡིན་ཟེར་གྱི་འདུག་ད་དེ་འདྲ་ཁྱད་པར་ཡོད་རེད་ད། སྐབས་གསུམ་པའི་བསྟན་བྱ་མེད་སྐབས་བཞི་པའི་གི་བསྟན་བྱ་གཙོ་བོར་གྱུར་པའི་སྣ་ཚོགས་སྦྱོར་བ་དེ་དང་། སྐབས་ལྔ་པའི་གི་བསྟན་བྱ་གཙོ་བོར་གྱུར་པའི་རྩེ་མོའི་སྦྱོར་བ་གཉིས་པོ་དེ་རྒྱུ་འབྲས་ཡིན་ན། སྐབས་གསུམ་པའི་བཞི་པའི་གི་བསྟན་བྱ་གཙོ་བོར་གྱུར་པའི་སྣ་ཚོགས་སྦྱོར་བ་ཡིན་ན་ཁོ་དེ་རྒྱུ་འབྲས་ཡིན་དགོས་ཡ་ཡོད་མ་རེད། དེ་ཆགས་སྡང་གི་ལམ་འགྲོ་བ་རེད་བ། སྤྱིའི་ཆ་ནས་ཁོ་གཉིས་ཀྱི་རྒྱུ་འབྲས་ཡིན་ཟེར་ཡ་དེ་བསྟན་བྱ་གཙོ་བོ་དབང་དུ་བྱས་ནས་བཤད་པ་རེད། བསྟན་བྱ་གཙོ་བོ་ཡིན་ན་ཆགས་པ་ལྟར་ལ་ནི་ཡང་ཅིའི་ཕྱིར་ལབ་ཡ་དེ་ལེགས་ཀྱི་རེད་བ། དེ་འགལ་བ་ཅི་ཡང་ཡོད་མ་རེད་ད། ད་རིན་པོ་ཆེ་ང་དྲི་བ་ཆུང་ཆུང་ཅིག་ང་རང་ནམ་རྒྱུན་ཆོས་ར་ལ་སྒྲོ་འདོགས་བཅད་མ་ཆོད་པ་ཞིག་ཡིན་རིན་པོ་ཆེ་མཆོག་ལ། ལགས་སོ། ད་ངས་སྒྲོ་འདོགས་བཅད་པ་ད་ནི། ད་ཞུ་ན་རིན་པོ་ཆེ་ལགས་དེ་ཡིན་ར། ང་ཚོའི་ཡིག་ཆ་ལ་ག་རེ་གསུང་གི་རེད་བས་ལབ་ན། དང་པོ་ཉིད་ནས་རིགས་ངེས་པའི་ཨ་ནི་སྟོང་ཉིད་ལ་ཅི་ཞིག་ཏུ་མཉམ་པར་བཞག་པའི་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ། ཨ་ནི་ག་རེ་ཟེར་ན་དེ་ཉིད་ཅིག་ཅར་དངོས་སུ་རྟོགས་པའི་བློ་ཡིན་ཟེར་ན་ནི་གསུང་གི་ཡོད་ར། བླ་མ་རྗེ་བཙུན་པས། རེད་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་ན་དེ་རེད་དེ་དེ་ཉིད་ཅིག་ཅར་དངོས་སུ་རྟོགས་པའི་བློ་ཡིན་པའི་རྒྱུ་མཚན་དེ། སྟོང་ཉིད་དེ་དོན་དམ་བདེན་པ་ལ་བཞག་སྟོང་ཉིད་ཀྱི་དོན་སྤྱི་དེ་ཀུན་རྫོབ་བདེན་པ་ལ་བཞག་ནས་དེ་ཉིད་ཅིག་ཅར་དངོས་སུ་རྟོགས་པ་བཞག་གི་ཡོད་རེད་པས་ག་འདྲ་རེད་ནན་གྱིས་ཞུ་ཡ་ཡིན་ར། འདི་ག་རང་ཡིན་ན་རིན་པོ་ཆེ་ལགས་ནི་ཀུན་རྫོབ་བདེན་པ་གང་ཡང་རུང་བ་ཅིག་རྟོགས་ན་ཀུན་རྫོབ་བདེན་པ་རྟོགས་པས་ཁྱབ་གསུང་དགོས་རེད། འོ་ཆ་སྲིད་ཀྱི་རེད། ད་ཡིན་ད་ལགས་སོ། ངེད་དྲི་བ་གཉིས་པ། ལགས་སོ། ངེད་དོན་གཉིས་པ་ཡིན་ད། དེའི་རྗེས་ལ་ངག་དབང་དཔལ་ཚོགས་ཀྱི་སྒྲ་སྒྲུབ་གནང་ན། ཇོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་དེ་ནས་ང་ལ་དྲི་བ་གཉིས་ཞུ་ཡས་ཡོད། དེ་ནས་དྲི་བ་དང་པོ་དེ་ལ་ད་ཟུར་གཉིས་འདྲ་པོ་ཞིག་འདུག་དེ་ནས་ག་རེ་ཟེར་དགོས་རེད། དང་པོ་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ་ལ་དེ་ནས་ཟུར་དང་པོ་དེ། ད་ཁྱེད་ཀྱིས་ག་རེ་ཟེར་དགོས་རེད། སྐབས་གསུམ་པའི་གི་བསྟན་བྱ་གཙོ་བོ་དེ་ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་རེད་གསུངས་བཞག་འདུག་ལ། ལགས་སོ་ལགས་སོ། མ་རེད་གསུངས་ཡོང་དུས་སྐབས་སུ་ད་ཁ་ཅིག་དགག་པ་དེ་ལ་ད་ག་རེ་ཟེར་དགོས་རེད། རྟགས་གསལ་ཞིག་བཏང་འདུག་ལ་ཁྱེད་ཀྱིས། བཏང་བཞག་ག་རེ་ཟེར་དུས་སྐབས་སུ་ལ། སྐབས་གསུམ་པའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད་ལབ་སོང་བ་ཡིན་ན། དེ་ལྟ་ན་དེ་གཙོ་བོ་ཉམས་སུ་ལེན་པའི་སྐབས་གསུམ་པའི་ཆེད་དུ་བྱ་བའི་གདུལ་བྱ་ཡོད་པར་ཐལ། དེ་དེའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ལབ་འདུག་ད་ཁ་ཅིག་གིས་བསམ་བློ་བཏང་སྟངས་དེ་ག་རེ་ཟེར་ཡོང་དུས་སྐབས་སུ་ལ། མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་ད་སྤང་བྱ་གཞི་ཤེས་རེད་བསམ་སྟངས་དེ་ཡོད་རེད་བ། ལགས་སོ། དེ་ཡིན་དུས་སྐབས་སུ་ལ་ད་དེ་ཨ་ནི་དེ་ཉམས་སུ་ལེན་པའི་གཞི་ཤེས་ག་རེ་ཟེར་དགོས་རེད། གང་ཟག་ཡོད་པར་ཐལ་ཟེར་དུས་སྐབས་སུ་ད་དེ་ཡོད་པ་ག་འདྲས་ཁས་ལེན་གྱི་རེད་ཁོ་གིས། ཡོད་པ་ཁས་ལེན་གྱི་མ་རེད། དེ་དུས་ད་ལྟ་འདི་རྟགས་འདི་ག་རེ་ཟེར་དགོས་རེད། ད་ཁོ་དགག་ཁྱབ་འདྲ་བོ་ཞིག་འདུག་དངོས་གནས་བཤད་ན། མ་ཡ་མ་ཡ། བསྟན་བྱ་གཙོ་བོ་ཡིན་པའི་ཕྱིར་ཟེར་དུས་སྐབས་སུ་ལ། ལན་བྱས་ཤོག་ངས་གསལ་པོ་ཆགས་འགྲོ་ཟེར། ལགས་སོ་ལགས་སོ། ཡོད་པར་ཐལ་ལབ་དེ་དེ་འདྲ་ཁས་ལེན་མཁན་ཅིག་ཡོད་པ་ཅིག་ལབ་དགོས་མ་རེད། ད་རང་ལུགས་ལ། སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན། ཁོ་ཆེད་དུ་བྱས་པའི་གདུལ་བྱ་དེ་ལ་དགོངས་པ་ལྷུར་ལེན་གྱི་ཚུལ་དུ་ཉམས་སུ་ལེན་པ་ཅིག་ཡོད་དགོས་རེད། མ་རེད། ངས་ཁ་ཅིག་གི་བསམ་བློ་བཏང་སྟངས་དེ་བསམ་སྟངས་ཁ་ཅིག་གི་བསམ་བློ་བཏང་སྟངས་དེ་ག་རེ་བསམ་སྟངས་དེ་སྤང་བྱ་ཡིན་པ་བསམ་སྟངས་དེ་རོ། དེ་ཉམས་སུ་ལེན་པ་སྤང་བྱ་རེད་ལབ་མ་རེད། སྤང་བྱ་གཞི་ཤེས་ཡིན་ན་སྤང་བྱ་ཡིན་པ་ཆེན་མ་རེད་ད། ལགས་སོ། མ་ད། སྤང་བྱ་ཡིན་ཟེར་གོ་མ་ད། སྤང་བྱ་གཞི་ཤེས་དེ་སྤང་བྱ། རྒན་དུ་ཟེར་ད། ལགས་སོ། ད་ནི་ངས་རྟགས་གསལ་བཏང་ཡ་བྱེད་རོགས། རྟགས་གསལ་བཏང་ཡ་དེ། ཁ་ཅིག་གིས་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན་རང་ལུགས་ཀྱི་དེ་ལ་སྐྱོན་ག་རེ་རེད་ཟེར་ན། མི་མཐུན་ཕྱོགས་ཀྱི་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན། ཁོ་ལ་ཆོས་ཅན་ག་རེ་ཚང་དགོས་རེད་ཟེར་ན། སྐབས་གསུམ་པའི་ཆེད་དུ་བྱས་པའི་གདུལ་བྱ་དེ་སྒོམ་པ་དགོངས་པ་ལྷུར་ལེན་གྱི་ཚུལ་གྱིས་ཉམས་སུ་ལེན་ནས་མཐར་ཁོ་རང་རྒྱུད་ལ་སྐྱེས་ནས་སྒོམ་ཡ་ཡོད་པ་ཅིག་དགོས་ཀྱི་རེད་ཟེར། དེ་རེད་མི་འདུག་ཟེར་ནས། ཁྱོད་རང་གིས་དེ་ཡིན་ཟེར་ན་ཁོ་དེ་འཐད་འགྲིག་གི་རེད། དེ་རེད་མི་འདུག་ཨ་ཟེར་ནས་འདུག་ཟེར་ནས་ཁོ་ལ་ཆ་རྐྱེན་དེ་ཚང་གི་མི་འདུག་ཟེར་ནས་ཕར་བཏང་རེད་མ་གཏོགས་ཁ་ཅིག་གིས་ཁས་ལེན་དེ་བྱས་ནས་ཁོས་ཆེད་དུ་བྱས་གདུལ་བྱ་དེ་ཉམས་སུ་ལེན་པ་ཡོད་ཟེར་ནས་དེ་ལབ་དགོས་མ་རེད་ད། ལགས་སོ། དེ་ནས་ཟུར་གཉིས་པ་དེ་ད་དྲི་བ་དང་པོ་ཟུར་གཉིས་པ་དེ་ག་རེ་ཟེར་ཡོང་དུས་སྐབས་སུ་ལ། ད་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད་འདུག་བ་ལ། ད་ལྟ་དེ་གསུང་ཡ་རོགས་ད་དེ་ནས་དེ་ནང་བཞིན་བྱས་ནས་དེ་ནས་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རྐྱང་པ་མ་རེད། ད་དེ་སློབ་དཔོན་ཆོས་ཀྱི་བཤེས་གཉེན་ཡང་དེ་ནང་འདུག་བ། ཁྱེད་རང་གིས་འགྲེལ་པ་འདོན་ས་གི་མཚམས་སྦྱོར་གྱི་ཚིག་དེ་གསུངས་འདུག་བ་ལ། དེ་གཞི་ཨ་ནི་ཕུང་ཁམས་སྐྱེ་མཆེད་དེ་ག་རེ་ཟེར་དགོས་རེད། བདག་མེད་པ་དེ་ཡོངས་སུ་ཤེས་པ་སྐྱེས་བུ་འབྲིང་གི་ལམ་དེ་དགོས་ཀྱི་རེད། དེ་མེད་ན་ཨ་ནི་སྐྱེས་བུ་ག་རེ་ཟེར་དགོས་རེད། ད་ལྟ་དེ་ལམ་ཤེས་དེ་རྒྱུད་ལ་སྐྱེ་ཐུབ་མ་རེད་ཟེར་དེ་འདྲ་གསུངས་འདུག་བ། དེ་ནང་ལ་ཆོས་ཀྱི་བཤེས་གཉེན་གྱི་དེ་ཚོ་ཡང་ཨ་ནི་ག་རེ་ཟེར་དགོས་རེད། མི་མཐུན་ཕྱོགས་གཞི་ཤེས་ལ་དགོངས་པ་རེད་ཟེར་དེ་འདྲ་གསུངས་འདུག་བ་ལ། ཚིག་གསར་དེ་ཚོ་ནང་ལ། ལགས་སོ། དེ་ངས་ད་དེ་འདྲ་ལབ་ཡོང་དུས་སྐབས་སུ་ལ་ད་ཁོ་རང་ཚོ་གིས་དཔེར་ན་སངས་རྒྱས་ཡེ་ཤེས་ཞབས་དང་སློབ་དཔོན་ཆོས་ཀྱི་བཤེས་གཉེན་རྣམ་པ་ཚོ་གིས་དེ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་དགོངས་པ་རེད་ཟེར་དེ་འདྲ་གི་ད་རྒྱ་གཞུང་གི་ལུང་རག་གི་འདུག་བ་ལ། ད་ཁྱེད་རང་གིས་ད་དེ་དངོས་ཀྱི་བསྟན་བྱ་འདི་མ་རེད་ཟེར་རྒྱ་གཞུང་ཁུངས་ག་རེ་ཡོད། དངོས་ཀྱི་བསྟན་བྱ་གཙོ་བོ་དངོས་ཀྱི་བསྟན་བྱ་གཙོ་བོ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་རེད་ཟེར་དེ་རྒྱ་གཞུང་ཁུངས་ག་རེ་ཡོད། འོ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་ཡིན་པ་དེ། འོ་སྐབས་གསུམ་པའི་བསྟན་བྱ་གཙོ་བོ་དེ། འོ་ད་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་བྱ་བ་ཡིན་ན། ད་ལྟ་དེ་ད་ལྟ་དཔེ་ཅིག་ངས་དེ་ནི་ཁ་ཤས་ཀྱིས་བགྲངས་ཡོད་སོང་ཟེར་དེ་ཡང་དེ་མ་ཡིན་པ་དེ། ཁུངས་གཞུང་ཁུངས། དེ་ཁུངས་རྒྱ་གཞུང་གི་ཁུངས། ཡོད་རེད་ཡོད་རེད་རེད་རྒན། ཡ་ད་དེ་ག་དུས་ཀྱི་རག་གི་ཡོད་མེད་མི་ཤེས་ཨ། ད་དུ་དུ་ཟེར་ལ་དེ་ག་རེ་ཡོད་རེད་ཟེར་ན་ད་ལྟ་དེ་སློབ་དཔོན་སེང་གེ་བཟང་པོས་མཛད་པའི་གི་དེ་ད་ལྟ་རྗེས་ཐོབ་འགྲེལ་ཆེན་ཡོད་རེད་བ། བརྒྱད་སྟོང་འགྲེལ་ཆེན་དང་ད་ལྟ་དེ་རྣམ་བཤད་རྟོག་གེའི་སྣང་བ་ནས་དྲངས་བཞག་རེད། རྣམ་བཤད་རྟོག་གེའི་སྣང་བ་ནས་བརྒྱད་སྟོང་འགྲེལ་ཆེན་དང་དེ་ཚོ་ཚང་མ་ཁུངས་དྲངས་ནས་དེ་ལྟར་རྡོག་རྡོག་བཤད་བཞག་པ་ངས་མ་རེད་པས། ལགས་སོ་ལགས་སོ། བསྟན་བཅོས་མངོན་རྟོགས་རྒྱན་གྱི་མངོན་པར་རྟོགས་པ་བརྒྱད་བསྟན་ཚུལ་དེ་ག་འདྲ་རེད་ཟེར་ན་སོ། བརྒྱད་སྟོང་འགྲེལ་ཆེན་ནས་དེ་གསུངས་བཞག་ཅིག་དེ་མ་དོན་དག་སྙིང་པོ་དེ་ག་རེ་གསུངས་པ་རེད་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་མངོན་པར་རྟོགས་པ་བརྒྱད་མ་བསྟན་ཚུལ་དེ། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ་ཚོ་གིས་སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ཆོས་གསུམ་གྱི་རྣམ་པ་དེ། གཞོལ་བ་བཞི་ཡི་སྒོ་ནས་ཉམས་སུ་ལེན་ཚུལ་དེ་རྩོད་ལྡན་གྱིས་ནི་མཛད་ནས་མཐར་འབྲས་བུ་མངོན་དུ་བྱེད་ཚུལ་དེ་རྣམ་གཞག་དེ་གཏན་ལ་ཡོད་པ་སོང་ཙང་། གལ་སྲིད་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ། སྐབས་གསུམ་པའི་བསྟན་བྱ་གཙོ་བོ་བྱས་པའི་གཞི་ཤེས་ལ་བཞག་པ་ན་དེ་འདྲ་གི་རྣམ་གཞག་དེ་མི་སྲིད་པ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་ལ་བརྟེན་ནས་གསལ་པོ་ཞེ་པོ་འགྲོ་ཐུབ་རེད་ད། ལགས་སོ། ད་དྲི་བ་གཉིས་པ་དེ། དྲི་བ་གཉིས་པ་ཡིན། མ་དྲི་བ་གཉིས་པ། དྲི་བ་གཉིས་ཆགས་སོང་། མ་དེ་གལ་ཆེན་པོ་ཡིན། སྐུ་མཁྱེན་སྐུ་མཁྱེན། དེ་སྲིད་གལ་ཆེན་པོ་ཡིན། དེ་ཁ་སང་དངོས་གནས་བཤད་ན་ཁ་སང་དེ་ཞོགས་པ་ཚོགས་ཐེངས་དང་པོ་གི་ནི་ཁོ་དམ་བཅའ་ཞིག་འདུག་ཁོང་ལ་ཕུལ་ཡ་རེད། སྤྱིར་བཏང་ཁོང་གི་རྩོམ་ཤོག་དང་འབྲེལ་བ་འདུག་ཡིན་ནའི་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ཤེར་ཕྱིན་བགྲོ་གླེང་ཡིན་པ་ཡིན་ཙང་དེ་འབྲེལ་བ་ཡོད་རེད་བསམ་དྲན་གྱི་འདུག་ད་ད་ལྟ་དགེ་ལྡན་པའི་ཕྱོགས་ནས་ཡོད་རེད་བ། ད་ཤེར་ཕྱིན་གྱི་ཕྱེད་ཆ་རྩ་བའི་མདོ་འདུག་ཕྱེད་ཆ་རྩ་བའི་མདོ་འདི་ངོས་འཛིན་སྟངས་ག་འདྲ་རེད་ཟེར་ཏེ་ཡོད་རེད་བ། ལགས་སོ་ལགས་སོ། ད་དཔེར་ན་ག་རེ་ཟེར་དགོས་རེད། ཁ་སང་རྗེ་རིན་པོ་ཆེ་གིས་གསེར་ཕྲེང་གི་དེའི་ལུང་ཞིག་དྲངས་འདུག་རེད་བ་ལ། ཨ་ནི་ག་རེ་ཟེར་དགོས་རེད། མདོ་ཆེན་སྦྱར་བའི་འགྲེལ་པ་12དང་བསྟུན་ན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། དེ་གཞལ་ཡ་ལྔ་གསལ་ལོ། ཨོ་གཞལ་ཡ་ལྔ་གསལ་ལོ་ཟེར། དེའི་རྩ་བའི་མདོ་གཞལ་ཡ་ལྔ་གསལ་ལོ། ད་དེ་འདྲའི་དེའི་ལུང་གཞིར་བཞག་བཞིན་བསམ་བཏང་སོང་བ་ན། དཔེར་ན་ཕྱེད་ཆ་རྩ་བའི་མདོ་དེ་ངོས་འཛིན་བྱས་པ་ལ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་དགོས་རེད། མདོ་ཆེན་སྦྱར་བའི་འགྲེལ་པ་དེ་ལ་ལྟོས་དགོས་ཡ་བཟོ་འདྲ་ཅིག་བྲིས་བཞག་འདུག་བ། དེ་ལ་བསྟུན་ན་ཟེར། འདི་ལ་བསྟུན་ནས་ཨ་ནི་གཞི་ནས་བཤད་བཞག་རྒྱུ་རེད་འདུག་ལ། དེ་ལ་ཡང་འདུག་སྐབས་སུ་ལ། ད་དཔེར་ན་ག་རེ་ཟེར་དགོས་རེད། མདོ་ཆེན་སྦྱར་བའི་འགྲེལ་པ་ཨ་ནི་ག་རེ་ཟེར་དགོས་རེད། 12ནང་ལོགས་ནས་མདོ་ཆེན་སྦྱར་བའི་འགྲེལ་པ་དང་ཤོས་དེ་ག་རེ་ཟེར་དུས་སྐབས་སུ་འཕགས་པ་རྣམ་གྲོལ་མཛད་པའི་ད་དེ་ག་རེ་ཟེར་ཉི་ཁྲིའི་སྣང་བ་དེ་ད་ངས་དྲི་བ་ཏོག་ཏོག་བཏང་བཞག་ན། ད་ངས་ལན་བརྒྱབ་ཆོག་མ་རེད། མ་རེད། དྲི་བ་རྫོགས་མ་སོང་། མ་ད་ཁྱེད་རང་དགེ་ལྡན་པའི་ཕྱོགས་ལ་ལྟ་དེ་རེད། མ་གསན་དང་། དང་པོ་གསན་དང་། དྲི་བ་གཙང་མ། འདི་ག་རེ་ཟེར་ཡོང་དུས་སྐབས་སུ་ལ་ངོས་འཛིན་སྟངས་འདི་འདུག་ལ། ངོས་འཛིན་སྟངས་དེ་དེ་འདྲའི་རྒྱ་གཞུང་ལ་བསྟུན་ནས་ངོས་འཛིན་དགོས་དགོས་ན། དཔེར་ན་འཕགས་པ་རྣམ་གྲོལ་སྡེ་གི་ཨ་ནི་ག་རེ་ཟེར་རེད། མདོ་ཆེན་སྦྱར་བའི་འགྲེལ་པ་དང་ཤོས་འཕགས་པ་རྣམ་གྲོལ་སྡེ་གི་ཉི་ཁྲིའི་སྣང་བ་དེ་རེད་ལ། ཉི་ཁྲིའི་སྣང་བ་དེ་མཛད་ཡོང་དུས་སྐབས་སུ་ལ་ཁོང་གིས་ད་མདོ་དང་རྒྱན་གྱི་འགྲེལ་པ་དེ་སྦྱར་དགོས་དགོས་རེད། སྦྱར་ཡོང་དུས་སྐབས་སུ་ལ་དེ་ནི་ག་རེ་ཟེར་དགོས་རེད། དང་པོ་མདོ་དེ་ཕྱེད་ཆ་རྩ་བའི་མདོ་དེ་ག་རེ་ཡིན་པ་ངོས་འཛིན་དགོས་རེད། ངོས་འཛིན་དུས་སྐབས་སུ་ལ་དེ་དུས་ཨ་ནི་མདོ་ཆེན་སྦྱར་བའི་འགྲེལ་པ་ཅི་ཡང་ཡོད་མ་རེད་ད། དེ་མདོ་ཡིན་པ་ག་འདྲ་ངོས་འཛིན་རེད། ཁོ་ཡི་ཕྱེད་ཆ་རྩ་བའི་མདོ་ཡིན་པ། དཔེར་ན་ཉི་ཁྲི་དེ་མདོ་ཉི་ཁྲི་དེ་ག་འདྲ་ངོས་འཛིན་རེད། དེ་འདྲ་ལྟོས་དགོས་ཀྱི་ན། ད་རེད་ཟེར་ར། ད་ངས་ལན་རྒྱབ་ཤོག་ཨོ་ལན་རྒྱབ་ཤོག་ཨོ་དེ་རེད། ད་རོ་དགེ་ལྡན་པའི་ཕྱོགས་ལ་ད་ལྟ་དེ། བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་ག་རེ་བཞག་གི་རེད་ཟེར་ལབ་ན། ཁ་ཐུག་ལན་བརྒྱབ་པ་ཡིན་ན་ཡང་སྒྱུ་འཕྲུལ་དུས་གསུམ་བཞག་གི་རེད། རེད་བ། ཡང་སྒྱུ་འཕྲུལ་དུས་གསུམ་བཞག་པ་དང་འགྲེལ་པ་དོན་གསལ་ནས་གསལ་པོ་གསུངས། རྒྱ་ཡན་རྣམ་པར་གསལ་བྱེད་ལས་ཀྱང་ཟེར་ནས་ཅིའི་ཕྱིར། ལ་ལ་ལས་དོན་གཞན་ལས་གསལ། གཞན་ལས་རྣམ་གྲངས་མེད་ཀྱི་དེ། མཁས་པ་རྣམས་ཀྱི་ཡུལ་ལ་དོན་མཐུན་དུས་གསུམ་ཤེས་པར་བྱ་ར་ཟེར་ཏེ། དེ་འདྲ་གི་འགྲེལ་པ་དོན་གསལ་གྱི་ཚིག་དེ་གཉིས་ཀྱི་ཁུངས་སུ་དྲངས་ནས། ད་ད་ལྟ་དེ་ཡིག་ཆ་རྗེས་འབྲང་ཚང་མ་གིས་བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་ཞོག་ཟེར་ན་ཡང་སྒྱུ་འཕྲུལ་དུས་གསུམ་ཆོས་ཅན་ལབ་དགོས་པ་རེད་ད། ད་དེ་ལོག་དེ་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ། ཨ་ནི་ད་ལྟ་དེ་ག་ཚོད་དེ་ཡང་གཞལ་ཡ་ལྔ་གསལ་ལོ་ཟེར་ཡ་ཅིག་འདུག་བ། དེ་ག་རེ་གསུང་གི་རེད་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་དེ་ལ། མདོ་ཆེན་སྦྱར་བའི་འགྲེལ་པ་དང་སྒོ་བསྟུན་ནས་དེ་ཕྱེད་ཆ་རྩ་བའི་མདོ་དེ་བཞག་པ་ཡིན་ན། ཨ་ནི་གཞལ་ཡ་ལྔ་བཞག་ཡ་ཡོད་རེད་ཟེར་ནས་གསུངས་པ་མ་གཏོགས། ཕྱེད་ཆ་རྩ་བའི་མདོ་བཞག་པ་ལ་དེ་དང་སྒོ་བསྟུན་ནས་གསུང་དགོས་རེད་ཟེར་ན་གོ་བ་དེ་མ་རེད་དེ། རེད་བ། ཕྱེད་ཆ་རྩ་བའི་མདོ་དེ་ལ་ཞོག་ཟེར་ན་ཡང་སྒྱུ་འཕྲུལ་དུས་གསུམ་ཆོས་ཅན་རེད་ད་གསལ་པོ་བྱས་ན། ཨ་ནི་ཡང་ཕ་གི་ནི་གཞལ་ཡ་ལྔ་གསལ་ལོ་གསུངས་ཟེར་ཡ་དེ་ག་རེ་ཟེར་ན། གལ་སྲིད་མདོ་ཆེན་སྦྱར་བའི་འགྲེལ་པ་དང་སྒོ་བསྟུན་པ་ཡིན་ན་དེ་གསུང་དེ་གཅིག་པོ་བཞག་ན་འགྲིག་གི་མ་རེད་དེ། གཞལ་ཡ་ལྔ་གསལ་ལོ་ཟེར་ཏེ་དེའི་སྒང་ལ་ཡ། ཨ་ནི་ད་ལྟ་དེའི་ག་ཚོད་ཁྲི་བརྒྱད་སྟོང་པ་དང་ཨ་ནི་ད་ལྟ་དེའི་མདོ་སྡུད་པ་ཡོད་རེད་བ། འོ་དེ་གཉིས་གནས་པ་ཡིན་ན་ད་ལྟ་ག་རེ་ཆགས་རེད་ཟེར་ན་ལྔ་ཆགས་འགྲོ་གི་རེད་ད། ལགས་སོ། ད་ངག་དབང་དཔལ་ཚུལ་གྱི་དྲི་བ་གནང་རོགས་གནང་། དེ་ནས་མཐའ་མ་ད་ཡེ་ཤེས་མཚོ་མོ་འདི་རེད། ད་ལྟ་ངས་དེ་གི་ལྷག་མ་དྲི་བ་བཏང་མཁན་བཅས་མི་འདུག་དེ་ལ་གསལ་པོ་ཅིག་བཟོ་དགོས་བསམ་དྲན་ཟེར་ལ། ཡ། ངག་དབང་དཔལ་མཚོ། དེ་རྗེས་ལ་ཡེ་ཤེས་མཚོ་མོ་གིས་གྲ་སྒྲིག་གནང་ན། ཐོག་མ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་རང་གི་དྲི་བ་འདི་ག་རེ་རེད་ལབ་ན། ཨ་ནི་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་ན། ཨ་ནི་ཐེག་ཆེན་རིགས་ཅན་གྱི་གང་ཟག་ཡིན་དགོས་ཞེས་པའི་ཐེག་ཆེན་རིགས་ཅན་ཞེས་པ་འདི་ག་བ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་གང་ཟག་དེ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཡིན་པའི་ཚད་གཞི་འདི་ག་འདྲ་ཞིག་བཞག་གི་ཡོད་རེད། ལགས་སོ། ཐེག་ཆེན་རིགས་ཅན་ཟེར་ཡ་དེ་བཞག་ཚུལ་དེ་ག་རེ་ཡོད་རེད་ཟེར་ན། ཐེག་ཆེན་རིགས་ཅན་ཟེར་ཡ་དེ། ཐེག་ཆེན་རིགས་ཅན་ཟེར་ཡ་དེ་ཐེག་ཆེན་ལམ་དུ་ཞུགས་ཁ་མའི་གང་ཟག་ཐེག་པ་ཆེན་པོའི་རིགས་སད་པའི་གང་ཟག་ནི་ཐེག་ཆེན་རིགས་ཅན་ཟེར། ཐེག་དམན་རིགས་ཅན་ཟེར་ཡ་དེ་ཐེག་དམན་གྱི་དེ་ད་ཐེག་དམན་གྱི་ཁོ་རང་གི་རིགས་སད་པའི། ཐེག་དམན་ལམ་དུ་ཞུགས་ཁ་མའི་གང་ཟག་ནི་ཐེག་དམན་རིགས་ཅན་ཟེར་ནས་འདུག་སེ་བྱས་ནས་ང་ཚོ་མཁས་གྲུབ་སྦྱིན་པ་དར་རྒྱས་ཀྱི་ཕར་ཕྱིན་ཆོས་ལྡན་ནང་ལ་ཡང་འདུག་སེ་བྱས་ནས་ངོས་འཛིན་གནང་བཞག་རེད། རེད་བ། དེ་གཅིག་བྱས། ཨ་ནི་གཅིག་ག་རེ་ཟེར་དེ་ཡ། ཐེག་ཆེན་རིགས་ཅན་དང་ཐེག་དམན་རིགས་ཅན་ཟེར་དེ་དེ་གཅིག་དེ་མ་ཡོད་མ་རེད་འགྲོ། དེ་ནས་ཆེད་དུ་བྱ་བའི་གདུལ་བྱ་གི་ཚད་གཞི་ག་འདྲ་རེད་བ་ཞེས་ ཨ་ལས། ཆེད་དུ་བྱ་བའི་གདུལ་བྱ་ཟེར་དེ་ག་ལ་གོ་རེད་ཟེར་ན། སྤྱིར་བཏང་མདོ་ཡི་ཆེད་དུ་བྱ་བའི་གདུལ་བྱ་དང་བསྟན་བཅོས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་དེ་ནང་བཞིན་དབྱེ་འབྱེད་འདྲ་བོ་གཉིས་བཏང་གི་རེད་བ། བསྟན་བཅོས་དེ་གི་ཆེད་དུ་བྱ་བའི་གདུལ་བྱ་ཟེར་དེ། བསྟན་བཅོས་དེ་ལ་དུས་གསུམ་གོང་གསུམ་བསྟན་བཅོས་དེ་ལ་གཙོ་བོ་བསྟན་བཅོས་དེ་ལ་བརྟེན་ནས་ རྟེན་ཅན་དེ་ལ་བརྟེན་ནས་རྟེན་ཅན་དེ་གི་དགོས་པ་གྲུབ་ལ་མྱུ་གུ་མ་གྲུབ་པའི་རྟེན་ཅན་དེ་ལ་ཐོས་བསམ་སྒོམ་གསུམ། བོད་སྐད་རེད། ཐེག་པ་དམན་པའི་ལམ་ལ་ལྟུང་མཁན་གྱི་བྱང་སེམས་བྱང་སེམས་ཡོད་ར། དེ་གལ་སྲིད་དེ་འདྲ་བྱང་སེམས་ཡོད་མེད་ཅིག་དྲི་བ་གཉིས་པ་ར། གལ་སྲིད་ཡོད་གསུངས་པ་ཡིན་ན་ད་ལྟ་ཉན་རང་གི་ལམ་ལ་ཉན་རང་འཕགས་པའི་ལམ་ལ་ལྟུང་མཁན་གྱི་བྱང་སེམས་ཀྱི་རྒྱུད་ལ་ཡོད་མཁན་གྱི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཅིག་ཡོད་ར། འདི་ད་ལྟ་གཞི་ཤེས་མཚན་ཉིད་པ་ཆགས་ཀྱི་རེད། གཞི་ཤེས་རྟོགས་རིགས་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད། འདི་རེད། དྲི་བ་དེ་བ་ཅིག་གོ་མ་སོང་། ད་ག་ས་ཐེག་དམན། ཐེག་དམན་གྱི་ལམ་ལ་ལྟུང་མཁན་གྱི་བྱང་སེམས་ཡོད་ཨ་དགེ་ལགས། ཐེག་དམན་ལམ་ལ་ལྟུང་མཁན། ལྟུང་མཁན། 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 མ་ལྟུང་མཁན། མ་ཐེག་དམན་ལམ་དུ་ཟག་མཁན། ལགས་སོ་ལགས་སོ། མ་ཟག་མཁན་བྱང་སེམས་ཅིག་ཡོད་ཨ། ལགས་སོ། འོ་དེ་བྱང་སེམས་ལ་གི་རྒྱུད་ལ་ཡོད་མཁན་གྱི་བདག་མེད་མངོན་སུམ་དུ་རྟོགས་པའི་བློ་ཅིག་ཡོད་ཨ། ཡོད་རེད། འོ་དེ་བློ་དེ་ད་ལྟ་ང་ཚོ་ག་རེ་ཉན་རང་གི་ད་ཁོ་ཉན་རང་ཆགས་ར་དོ་འོག་ལ་ལྟུང་སོང་ནས་རྗེས་ལ། དེ་ནས་ཁོང་གི་རྒྱུད་ལ་ཡོད་མཁན་གྱི་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ། གཞི་ཤེས་མཚན་ཉིད་པ་ཆགས་ཀྱི་རེད་པས། ཆགས་ཀྱི་རེད། ཆགས་ཀྱི་རེད། གལ་སྲིད་གཞི་ཤེས་མཚན་ཉིད་པ་ཆགས་ན་ད་ལྟ་དགེ་ལགས་ཀྱིས་ད་ལྟ་གཞི་ཤེས་མཚན་ཉིད་པ་ཡིན་ན། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡིན་དགོས་ར། དེ་ནས་ཁོའི་རྒྱུད་ལ་ཡོད་མཁན་གྱི་ད་ལྟ་བདག་མེད་མངོན་སུམ་རྟོགས་པའི་བློ་དེ་ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཆགས་སོང་། ག་རེ་བྱས་ལབ་ན། ཁོ་ད་ལྟ་སྔོན་མ་བྱང་སེམས་ཡོད་པའི་སྐབས་སུ་ཁོའི་རྒྱུད་ལ་དེ་ནས་ཁོ། ཐེག་དམན་གྱི་རྟོགས་རིགས་སུ་གནས་པ་རེད། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཟེར་དེ་ག་ལ་གོ་རེད་ཟེར་ན། རང་ཉིད་དམིགས་རྣམ་སྤྱི་ཡི་ཆ་འདྲ་བ་དེ་ཐེག་དམན་ལྷག་པ་འཕགས་པ་རྣམས་ཀྱི་བསྒོམ་བྱ་གཙོ་བོ་བྱེད་པའི་ཆ་ནས་ཐེག་དམན་གྱི་རྟོགས་རིགས་སུ་གནས་པ། ཐེག་དམན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་དེ་རེད་ད། ཐེག་དམན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་ལ་དེ་རང་ཉིད་དམིགས་རྣམ་སྤྱི་ཡི་ཆ་འདྲ་བ་དེ་ཐེག་དམན་སློབ་པ་འཕགས་པ་རྣམས་ཀྱི་བསྒོམ་བྱ་གཙོ་བོ་བྱེད་པའི་ཆ་ནས་ཐེག་དམན་གྱི་རྟོགས་རིགས་སུ་གནས་པ། དེ་ཅི་སྟེ་ད་ལྟ་དེ་ཁོ་ཏག་ཏག་ཚང་བསྡད་ཡོད་རེད་ད། དེ་ནས་དགེ་ལགས་འདི་ར་བྱང་སེམས་འཕགས་པ་དེ་ཐེག་དམན། དགོངས་དག་དགོངས་དག་ད་དུས་ཚོད་རྫོགས་སོང་ར། ད་ཚོགས་ཐུན་དང་པོ་འདི་ག་རང་འགྲོ་ཆོག་པ་གྱིས། སྐར་མ་ཁ་ཤས་ཤིག་འདུག་ད། དེ་ནས་དགེ་ལགས་དགེ་ལགས། མ་མ་ད་དངོས་གནས་འགྲོ། ཨ་ལེ། ང་དེ་ཀོ་ཅི་ང་ད་གི་དེ་དེ་ཅི་ལ་ཅི་ད་ཀོ་ཅི་ཀོ་ང་ལ་དེ་ལ་ཆེ་ལོ་ཆེ་བསྡད་མ་སོང་། ང་དེ་དེ་ཅི་ང་གལ་ཆེ་དེ་ལྷག་སྐར་མ་གཅིག་ཀོ་ཅི་ཚང་མ་ལ། ད་ལྟ་དེ་ད་གར་ཟེར་ནས་ཀོ་ཅི་ཚུར་བྱུང་། ད་ལྟ་དེ་ག་ཟེར་ད་གི་དེ་རྣམ་གཞག་གི་རྟེན་དང་སྤྱིའི་རྟེན་ཟེར་དེ་དེ་འདྲ་ཅི་ད་ལྟ་དེ་གི་རྗེ་འོད་ཟེར་གསུང་གི་ཞེས་སུ་གཙོ་བོ་འདྲ་བོ་དེ་ངས་ག་རེ་ཡིན་ཟེར་ན། ད་གི་གལ་ཆེ་ཤོས་དེ་ག་རེ་ལྷག་ཡ་རེད་ཟེར་ན། ལྟ་བ་ན་དེ་འདྲ་ཡིན་ན། བཤད་ཚུལ་གཅིག་དེ་ག་རེ་ཟེར་ན་རྣམ་གཞག་གི་རྟེན་དང་ད་ཡིན་གཅིག་མིན་ལབ་མ་དགོས་ཅེས་ཞུ་རོགས། ད་འགྲེལ་ཚིག་གཉིས་པ་དེ་ག་རེ་ང་རང་སྣང་བ་འགྲོ་ཆེ་ཤོས་དེ་ཡིན། ད་དེ་དེ་ཞུས་བཞག་ན་ངས་ལྟ་ན་ཏོག་ཙམ་ཕན་ཐོགས་འདུག་དྲི་བ་དེ་སྒང་ལ་དྲི་བ་ཡིན་གཅིག་གཅིག་མང་པོ་ལས་ཚང་མ་ལ་ངས་དོགས་པ་ཡོད་ཀྱི་རེད་བསམ་དྲན་གྱི་འདུག་གཉིས་པ་དེ་ག་རེ་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ། ནི་ད་ལྟ་དེ་གཞི་ཤེས་དེ་ཉན་རང་གི་མངོན་རྟོགས་དང་ལམ་ཤེས་དེ་བྱང་ཆུབ་སེམས་དེ་ཡང་འཕགས་པའི་མངོན་རྟོགས་ཡིན་མི་དགོས་པར་གསུངས་པ་དེ་གཙོ་བོ་ག་རེ་རེད་ཟེར་ན། ད་ལོ་རྒྱུས་དང་ཚང་མ་གི་བསྟུན་པ་ན་དེ་དཔེ་ཚང་པོ་ཡོད་རེད་ད། ག་རེ་རེད་ཟེར་ན་བསྟན་བཅོས་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་རྩོམ་ཡ་དེ། རྩོམ་པའི་སྐབས་སུ་ལ་ཡ་ད་ལྟ་དེ་ཡོད་རེད་བ། ད་དེ་བུ་སྟོན་ཐམས་ཅད་མཁྱེན་པའི་གི་ཕར་ཕྱིན་ལུང་གི་སྙེ་མ་དང་། ཉ་དཔོན་ཀུན་དགའ་དཔལ་བ་གི་ད་ལྟ་དེ་ཕར་ཕྱིན་གྱི་ཊཱི་ཀ་གི་ཡིད་ཀྱི་མུན་སེལ་ཟེར་གྱི་འདུག་བ། འོ་དེ་དེ་གཉིས་ལ་དེ་གཉིས་ཀྱི་སྐབས་སུ་དེ་གཉིས་ཀྱི་ནི་ཅི་འདོད་པ་ཟེར་ན་མི་འདུག་དེ་གཉིས་ཀྱི་བཤད་པ་དེ་གཙོ་བོ་ད་ལྟ་དེ་མཆོད་བརྗོད་སྐབས་སུ་གསུང་ཡ་དེ་ལེགས་བཤད་གསེར་ཕྲེང་རྣམ་པ་ཐམས་ཅད་དུ་འདྲ་ལབ་མེད་ན་ཡང་། ལེགས་བཤད་ཀྱི་གསེར་ཕྲེང་གི་དེ་སྐབས་སུ་གསུང་ཡ་དེ་དེ་ཚོ་རྩིས་ལྡན་གྱིས་ནི་གསུང་བ་ཡིན་པ་དེ་རྗེ་མི་ཞིག་རང་ཉིད་རང་གི་དགོངས་པ་མཐར་ཐུག་མ་ཡིན་པ་དེ། འོ་དུ་བྱས་ནས་དགོངས་པ་བཀྲལ་གྱི་རེད། དེ་བཀྲལ་བ་དེ་ང་ཚོ་ལོ་རྒྱུས་ཀྱི་ཁ་གྲག་དགོས་རེད། དངོས་གནས་རེད་ད། ག་འདྲ་རེད་ཟེར་ན་ད་ལྟ་དེ་ཆོས་རྗེ་བློ་བཟང་འཕྲིན་ལས་རྣམ་རྒྱལ་གྱིས་རྗེ་རིན་པོ་ཆེ་གི་རྣམ་ཐར་རྒྱས་བཤད་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་གསུངས་ཡོད་རེད་ཟེར་ན་དེ་ནང་ལ་ཡ་རྗེ་རིན་པོ་ཆེ་གིས་ཕར་ཕྱིན་གྱི་བཤད་པ་མཛད་པའི་སྐབས་སུ་ད་སློབ་མ་དེ་ཚོ་ལ་ཡ་ང་ཚོའི་ཕར་ཕྱིན་གྱི་འདུ་བྱེད་བརྒྱ་ཡི་འགྲེལ་བ་12ལ་སོགས་པ་མ་བཤད་པར་དཔེ་ཆ་ཁྲིད་ཀྱི་རེད་བ་ད། མ་ཁྲིད་པའི་སྐབས་སུ་ལ་ཕྱིས་སུ་ཨ་ནི་རྗེ་རིན་པོ་ཆེ་གི་དགུང་ལོ་ཕལ་ཆེར་དེ་དུས་45་46ཡན་དུ་བ་ཡིན་ས་རེད། དེ་འདྲས་ཀྱི་ཕར་ཕྱིན་གྱི་བཤད་པ་མཛད་པའི་སྐབས་སུ་ལ་ཡ། རྗེ་རིན་པོ་ཆེས་སྔར་ལེགས་བཤད་གསེར་ཕྲེང་རྩོམ་པའི་སྐབས་སུ་འདོད་པ་དང་མི་མཐུན་པ་མང་པོ་ཅིག་གསུངས་ཡིན་ས་རེད་བ། ད་མང་པོ་ཅིག་གསུངས་ཏེ་ད་རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཅི་ཕར་ཕྱིན་གྱི་ཞལ་མཚང་དང་ཕར་ཕྱིན་གྱི་དེ་དགོངས་པ་དེ་ཚོ་དཔེ་ཅི་ཞིང་དཔྱད་པ་མཐའ་དཔྱད་པ་འདྲ་གཉིས་ལྡན་དེ་ཚོ་གསུངས་ཏེ་སྔར་གྱི་གསུང་ཚུལ་དང་མི་འདྲ་བ་མང་པོ་ཅིག་གསུངས་ཏེ་ད་སློབ་མ་དེ་ཚོ་དོགས་པ་བྱེད་ཀྱི་རེད་བ། ད་གསུང་མཁན་ནི་མི་གཅིག་རེད། ད་ག་འདྲ་ཡིན་ན་ཟེར་ན་ཡིན་འདུག་ཟེར་ནས་ཡར་ཞུས་དུས། རྗེ་རིན་པོ་ཆེ་གིས་ཡར་ཞུས་ནས་ཨ་ནི་སྔར་གྱི་གསུང་ཚུལ་དང་མི་མཐུན་པ་མང་པོ་ཅིག་གསུངས་ནས་ཨ་ནི་རིན་པོ་ཆེ་ལ་ཡ་རྗེ་རིན་པོ་ཆེ་ལ་ཡ་དེ་ནི། དེ་འདྲ་གི་མཐའ་དཔྱད་པའི་ཕར་ཕྱིན་གྱི་ཊཱི་ཀ་གི་འགྲེལ་བ་ཅིག་མཛད་རོགས་གྱིས་ཟེར་འདུག་ཟེར་ནས་ཡར་ཞུས་འདུག་བ། ཡར་ཞུས་དུས་ནི་རྗེ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། དེ་འདྲ་གི་ཕར་ཕྱིན་གྱི་ཊཱི་ཀ་འགྲེལ་བ་དེ་ངས་མཛད་དགོས་ཀྱི་མ་རེད། རྒྱལ་སྲས་རིན་པོ་ཆེ་ཡོད་རེད་བ། རྒྱལ་སྲས་དམ་པ་རིན་པོ་ཆེ། ཨོ་རྒྱལ་སྲས་དམ་པ་རིན་པོ་ཆེ་གིས་ད་གིན་ངས་བཤད་པ་མཛད་དེ་ཚང་མ་ཟིན་བྲིས་ཚང་མ་ཁོ་གིས་མཛད་དེ་ཁོ་གིས་མཛད་ཀྱི་རེད་ཟེར་ནས་ངའི་དགོངས་པ་ཇི་བཞིན་པ་མཐར་ཕྱིན་པ་དེ་གང་ཡིན་པ་དེ་ཁོ་གིས་མཛད་ཀྱི་རེད་ཟེར་ནས་ཁོ་ལ་གནང་བ་སྤྲད་ནས་ཨ་ནི་རྒྱལ་སྲས་རིན་པོ་ཆེ་གིས་གནང་བ་དེ་ཐོབ་པ་ལ་བརྟེན་ནས་རྣམ་བཤད་སྙིང་པོ་རྒྱན་ཟེར་ནས་འདུག་སེ་མཛད་པ་རེད། དེ་བྱས་དུས་ང་ཚོའི་རི་བོ་དགེ་ལྡན་པའི་གཞུང་ལ་ཚང་མ་གིས་ཕར་ཕྱིན་དེ་གཙོ་བོ་རྗེ་རིན་པོ་ཆེའི་དགོངས་པ་མཐར་ཐུག་དེ་ག་རེ་ལ་ངོས་འཛིན་གྱི་རེད་ཅེ་ན། ཕར་ཕྱིན་སྤྱི་དོན་རྣམ་ག་ཚད་ཕར་ཕྱིན་རྣམ་བཤད་སྙིང་པོ་རྒྱན་གྱི་འདུག་འོ་དེ་རྗེ་རིན་པོ་ཆེའི་དགོངས་པ་མཐར་ཐུག་ཡིན་པ་ཞེས་དེ་ཡང་ལོ་རྒྱུས་དང་ཚང་མ་ལ་ལྟ་བ་ནི་དཔེ་གསལ་པོ་ཆགས་བསྡད་རེད། ད་གསེར་ཕྲེང་དེ་ཡིན་པ་དེ་ག་རེ་རེད་ཟེར་ན། ཉ་ཊཱིཀ་ཤེས་བྱ་ཡིད་ཀྱི་མུན་སེལ་ནང་ལ་གསུང་ཚུལ་དང་གཅིག་གཅིག་ལེགས་བཤད་གསེར་ཕྲེང་ནས་གསུང་ཚུལ་དེ་དང་ཚིག་ཟིན་དང་བཅས་པ་འདྲ་པོ་ཞེ་པོ་ཅིག་ཡོད་རེད་ད། གཞི་ཤེས་ཀྱི་མཚན་ཉིད་བཞག་སྟངས། ལམ་ཤེས་ཀྱི་མཚན་ཉིད་བཞག་སྟངས། ས་མཚམས་བཞག་སྟངས་དང་གཅིག་ཡོད་རེད་བ། དཔེ་ཚིག་ཚིག་དང་བཅས་པ་ཚང་མ་འདྲ་བོ་ཞེ་པོ་ཅིག་ལོ་རྒྱུས་དང་བཅས་ཀྱི་ད་ལྟ་དེ་བཤད་ཚུལ་དེ་ཚང་མ་ཚུལ་འདི་དཔེ་འདྲ་བོ་ཡོད་རེད། དེ་ཅི་དེ་ཨ་ནི་ལེགས་བཤད་གསེར་ཕྲེང་མཆོད་བརྗོད་སྐབས་སུ་གསུང་ཚུལ་དང་རྣམ་བཤད་སྙིང་པོ་རྒྱན་གསུང་ཚུལ་དེ་འགལ་བ་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཅི་རྗེ་རིན་པོ་ཆེའི་དགོངས་པ་མཐར་ཐུག་མ་རེད། དེ་གསུང་ཡ་དེ་སྔོན་གྱི་རྗེ་རིན་པོ་ཆེ་ཁོ་རང་གི་ད་བླ་མ་ཆགས་དེ་རེད་བ། དེ་ཚོ་གི་བཤད་པ་དེ་གཙོ་བོ་གསུངས་པ་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། དུས་ཚོད་གནང་།